སྤྱོད་པ་དེ་སོགས་ཀྱི་འདོད་པའི་ཡོན་ཏན་ལྔ་མ་སྤངས་བཞིན་དུ་འདོད་པའི་ཡོན་ཏན་ལྔ་ལ་སྤྱོད་བཞིན་དུ་ཡང་བསོད་ནམས་ཀྱི་ཚོགས་གསོག་སྒྲུབ་ཀྱང་ཟེར་གི་རེད་གསུངས། དེ་ནི་མང་པོ་ཞིག་བཤད་བཞིན་འདུག་ད་དེ་འདི་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་གང་ཟག་ཡིན་དུས་དེ་གཞིར་བཞག་ཟེར་ནས་བཤད་ཡོད་འདུག་དེ་ལོ་རྒྱུས་དེ་རེད་འདུག་དེ་ནས་རྒྱལ་པོའི་ཕོ་བྲང་དུ་ཞུགས་ཏེ་འདོད་པའི་ཡོན་ཏན་གཟུགས་སྒྲ་དྲི་རོ་གསུམ་ཚང་མ་ལོངས་སྤྱད་རེད། ལྔ་ལ་ཐབས་མཁས་པས་སྤྱོད་པ་བཞིན་དུ་སྤྱོད་བཞིན་དུ་སྤྱོད། ད་ཡང་དེའི་གི་སྐྱོན་གྱིས་མ་གོས་པའི་ཟེར་ནས་ཏིང་ངེ་འཛིན་སྒོམ་རེད། ཏིང་ངེ་འཛིན་སྒོམ་པས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། མི་སྐྱེ་བའི་ཟེར་དུས་སྐྱེ་བ་མེད། མི་སྐྱེ་བ་དེ་སྟོང་ཉིད་རེད། སྟོང་ཉིད་ཀྱི་དོན་ས་དང་པོ་ཆོས་ཉིད་ཀྱི་བདེན་པ་ཐོབ་པ་རེད། དེ་རེད། ཐོབ་ཅིང་། དེའི་གནས་སྐབས་སུ་ལ་ཏིང་ངེ་འཛིན་སྒོ་མ་འདྲ་བ་མང་པོ་སྒོམ་རྒྱག་ཡས་ཡོད་པ་ནས་འགྲོ་བ་སྒྲོལ་བ་ཞེས་སོགས་པ་ཏིང་ངེ་འཛིན་སྒྲུབ་པ་དེའི་གི་ནུས་པ་ལ་བརྟེན་ནས། ཉིན་རེ་གི་སྔ་དྲོའི་རྒྱུ་དུས་ཚོད་ད་སྔ་དྲོ་གཅིག་པུ་དུས་རེད། ད་སྔ་དྲོའི་དུས་ཀྱི་ཚེ་སེམས་ཅན་བྱེ་བ་བརྒྱ་སྟོང་རེ་འཇིག་རྟེན་པའི་སེམས་ལས་བསྒྲལ་ཏེ་ཟེར། འཁོར་བ་ལ་ཞེན་ཆགས་ཡོད་པ་དེ་ལས་བསྒྲལ་ཏེ་བཟོད་པ་ལ་མ་བཀོད་པ་མི་བརྗེད་པའི་ཆོས་ལ་མ་བཀོད་ཀྱི་བར་དེ་ཉིད་ལ་ཚུད་རེད་གསུངས་ཏེ་དེ་རེད། དེ་ནས་བཟོད་པ་ལ་མ་བཀོད་ཀྱི་བར་དུ་ཟས་ཟ་བར་མི་མཛད་ཅིང་ཕྱི་དྲོ་ཡང་དེ་ཙམ་རེད། དེ་ནས་སེམས་ཅན་དེ་ཡང་འགོག་པར་མཛད་དགོས་པ་རེད་ཟེར་ཏེ་འགོག་པར་མཛད་དོ། དེ་ནས་སྔར་གྱི་མིང་ད་ཡེ་ཤེས་ཟླ་བ་ཟེར་ཡ་དེ་འབྱོར་རེད། འབྱོར་ནས་སྒྲོལ་མ་ཟེར། ད་འགྲོ་བ་སྒྲོལ་རུ་འདུག་སྒྲོལ་རུ་ལས་ཀ་བྱེད་རེད། དེ་ཟེར་ནས་སྒྲོལ་མ་ཞེས་བྱ་བར་གྱུར་པ་དེ་ལ་དེ་བཞིན་གཤེགས་པ་རྔ་སྒྲས་ཀྱང་ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱས་པ་དེ་སྲིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་སུ་ལ་སྒྲོལ་མ་ཟེར་བའི་མིང་བཏགས་ཀྱི་རེད་གསུངས་ནས་དེ་སྲིད་དུ་མིང་ལྷ་མོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བར་ལུང་བསྟན་ཡོད་རེད་གསུངས་ཏེ། ད་ལྟ་ང་ཚོའི་མི་ཁ་ཤས་ཤིག་ཁོ་རང་རང་བཞིན་གྱི་མིང་སླེབས་ཡོང་བ་དེ་འདི་འདྲ་ཟེར་ནས་སླེབས་དགོས་རེད། པས། སྐྱེ་བ་གོང་མ་གོང་མ་གི་མིང་དེ་ཚོ་མར་སླེབས་ནས་སུས་བཏགས་ཧ་མ་གོ་བ་ཟེར་ནས་ཁོ་མིང་རྗེས་མ་ལབ་འདི་སུས་བཏགས་རེད་ཟེར་ཏེ་ཧ་མ་གོ་བ་ཟེར་ནས་ཡོང་གི་འདུག་བ། དེ་འདི་འདྲ་མང་པོ་ཞིག་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། དེ་རེད། སྒྲོལ་མ་ཞེས་ཟེར་བ་ཧ་གོ་ནི་ཅང་མ་རེད། ད་གང་ལྟར་མི་ཞིག་གི་མིང་བཏགས་ན་ཡང་དོ་རང་བཏགས་གོ་རེད། ཁོ་རང་སྔ་མོའི་སྐད་དེ་ནས་ཐུགས་བསྐྱེད་སྨོན་ལམ་ནུས་པ་དེ་ཉིད་ལ་བརྟེན་ནས་འཇོག་འགྲོ་གི་རེད། དེ་དུས་ཞེས་བྱ་བར་གྱུར་པ་དེ་ལ་དེ་བཞིན་གཤེགས་པའི་རྔ་སྒྲས་ཀྱང་འོ་དེ་ཟེར་ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱས་པ་དེ་སྲིད་དུ་མིང་ལྷ་མོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བར་ལུང་བསྟན་འདུག་ཟེར་ཏེ་བཤད། ད་དེ་ཡིན་དུས་འདི་དེ་ནི་མིང་སྒྲོལ་མ་ཟེར་ཏེ་ད་འདི་སངས་རྒྱས་ལ་དེ་ནི་སངས་རྒྱས་དེ་ཉིད་ལ་ལོངས་སྐུ་ལ་ད་ཕོ་དང་མོ་དང་ཞལ་ཕྱག་གི་རྣམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ད་ང་ཚོའི་ཡི་དམ་གྱི་ལྷ་མང་པོ་ཞིག་དེ་ནི་ལོངས་སྐུ་རེད། ཡང་ཁ་ཤས་ཤིག་དེ་ནི་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རེད། ད་དེ་ཚོ་ཡིན་དུས་དེ་ཚོའི་གི་དེ་ནི་གང་ལ་གང་འདུལ་དེ་ལ་དེར་སྟོན་གནང་དུས་ད་བསམ་གྱིས་མི་ཁྱབ་པ་དཔེ་མང་པོ་ཡོད་རེད་དེ། ཡིན་ན་ཡང་མཆོག་གི་སྤྲུལ་སྐུ་ཟེར་བ་ཞིག་ཡོད་རེད། སངས་རྒྱས་ཀྱི་སྐུ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་གི་ད་དེ་བུ་མ་གཏོགས་བུ་མོ་ཡོང་གི་ཡོད་མ་རེད། དེ་རེད། དེ་འཇིག་རྟེན་འདུལ་བ་ལ་དེ་མཆོག་ཏུ་གྱུར་པ་རེད་འདུག་བ། དེ་མི་དང་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ལ་དེ་ནི་བུ་མ་གཏོགས་བུ་མོ་ཡོང་གི་ཡོད་མ་རེད། ཅེས་དེ་ནི་རང་སངས་རྒྱས་དེ་ཚོ་འདྲ་ཡིན་ན་ཡང་བུ་མ་གཏོགས་བུ་མོ་ཡོང་གི་མ་རེད་ཟེར་ཨ། དེ་ཡང་ཁོ་རང་བསྒྲུབ་བྱ་སོ་སོ་མ་འདྲ་བ་རེད། དེ་གི་རེད། ཨོ་དེ་ད་ལྟ་འདིའི་ནང་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ལ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནི་ད་རེས་ས་བཅུ་པ་ལ་གནས་པ་ལ་ཡང་བསམ་གྱིས་མི་ཁྱབ་པ་ཡོད་རེད། ཨོ་འདིའི་ནང་དེ་ནི་མངོན་དུ་བྱས་པ་དེ་སྲིད་དུ་ཟེར་དུས་དེ་ཚོ་ཐོབ་པའི་གནས་སྐབས་སུ་ལ་དེ་ཟེར་གི་རེད། ཡིན་ན་ཡང་རྗེ་བཙུན་སྒྲོལ་མ་གིས་མཆོག་གི་སྤྲུལ་པ་གི་བསྟན་པའི་གནས་སྐབས་སུ་ལ་ཡང་བུ་ཡི་སྐུ་ལུས་དེ་བསྟན་གི་རེད་དེ། ཨོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བར་ལུང་བསྟན་ཏོ། ད་དེའི་རྗེས་མ་ད་དེ་ནས་དེ་ཚ་བསྐལ་པ་གྲངས་མེད་པའི་སྔ་རོལ་ནས་ད་བར་དུ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་རྣམ་ཐར་བསམ་གྱིས་མི་ཁྱབ་པ་འགྲོ་བ་གི་དོན་མཛད་དུ་རྗེ་བཙུན་སྒྲོལ་མའི་རྣམ་ཐར་ལོ་རྒྱུས་དེ་བསམ་གྱིས་མི་ཁྱབ་པ་རེད་བ། ཡིན་ནའི་ད་གཙོ་ཆེ་བ་ཁ་ཤས་ཤིག་ཟེར་ཏེ་དེ་ནས་བསྐལ་པ་རྣམ་པར་རྒྱས་པ་ཞེས་བྱ་བ་ལ་དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ཟེར་ཡག་གི་གྲོང་དེ་ཉིད་ལ། དེ་ནས་གྲོང་དུ་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་སེམས་ཅན་ཐམས་ཅད་ཉེ་བར་འཚེ་བ་ལ་སྤྱོད་པ། ད་དེའི་གྲོང་དུ་འཛུལ་འདུག་ག་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་གྲོང་དུ། དེ་ནས་གྲོང་ཞེས་ཞུ་ས་དེ་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་གྲོང་དུ་ཟེར། དེ་ཡང་དགོས་ཆེད་དེ་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་ད་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ད་བསམ་གྱིས་མི་ཁྱབ་པ་རེད་འདུག་སྔ་མོ་འདྲ་ཡིན་ན་ང་ཚོ་ནང་ཆོས་ནང་ནས་བཤད་དེ་རེད་དེ། གཞན་དག་ལ་འཇིག་རྟེན་བསམ་གྱིས་མི་ཁྱབ་པ་ཞིག་བཤད་དུས་བློ་འགྲོ་བོ་ཞིག་ཡོད་མ་རེད་ས་བསམ་ཤེས་ཡོད། དེང་སང་ད་དེ་འདྲ་ཞིག་གཟའ་སྐར་མ་མང་པོ་མང་པོ་མཐའ་མེད་པ་ཕར་ཅིག་རིང་དུ་རིང་དུ་མཐོང་དུས་ད་འཇིག་རྟེན་མཐའ་མེད་ཟེར་ཡ་དེ་ཡིན་ས་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ཕྱོགས་བཅུའི་ཞིང་རབ་འབྱམས་སེམས་ཅན་ཐམས་ཅད་ཉེ་བར་འཚེ་བ་ལ་སྤྱོད་པ་ཆེད་དུ་དཀའ་ངལ་འཕྲད་བསྡད་པ་ཡོད་ར་དེ་ལ་སྤྱོད་པ་ཆེད་དུ་རེད་དེ་རེད། སྤྱོད་པར་དམ་བཅས་ཤིང་ད་དེ་གནོད་བྱེད་མཁན་དེ་ཚོ་རེད་བ། འདི་བདུད་ཡིན་བདུད་དང་ལྷ་ཟེར་ཡ་དེ། དེ་དག་གནམ་ས་ཐམས་ཅད་ནང་ནས་གསུང་ཡ་དེ་རེད། རང་ལ་ཕན་འདོགས་པ་གི་རིགས་དེ་ཉིད་ལ་ལྷ་ཟེར་མིང་དང་། གནོད་བྱེད་པའི་རིགས་དེ་ཉིད་ལ་བདུད་ཟེར་མིང་བཏགས་གི་འདུག་རེད། ད་ད་ལྟ་ང་ཚོའི་གི་འདི་སྟངས་དེ་རེད་དེ། ནང་པ་སངས་རྒྱས་པའི་གནས་སྐབས་སུ་ལ་བདུད་ཟེར་ཡ་དེ་ཐར་པ་ལ་བར་དུ་གཅོད་མཁན། བར་དུ་གཅོད་གི་གནོད་པ་བྱེད་མཁན་དེ་ཉིད་ལ་བདུད་ལབ། ཐར་པ་ལ་དེ་ནི་འགོད་པ་གི་ལས་བྱེད་མཁན་དེ་ཚོ་ལྷ་ལབ། དེ་ལས་ཀྱང་འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་ལ་ལབ་པ་འདུག་བ་རེད། དེ་རེད། འོ་བདུད་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས། ཉིན་རེ་བཞིན་འགྲོ་བ་གཙོ་བོ་བྱེ་བ་བརྒྱ་སྟོང་ཟེར། འགྲོ་བ་གཙོ་བོ་རྒྱལ་པོ་དེ་ཚོ་རེད་བ། བརྒྱ་སྟོང་འབུམ་ཕྲག་རེ་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་རྒྱག་ཡག་གི་ངོ་ལ་གོ། མཚན་རེ་བཞིན་ཟེར་ཏེ་ཉིན་མོའི་ལས་ཀ་དེ་མིའི་ལས་ཀ་ལས། མཚན་མོ་ཡང་བདུད་ཀྱི་ལས་ཀ་ད་ནི་འགྲོ་སྟངས་བཟོས་འདུག་བ། ཡང་དུས་ཚོད་ལ་བརྟེན་ནས་འགྲོ་སྟངས་མ་འདྲ་བ་རེད་བ། ང་ཚོ་མི་དེ་ཚོ་ཡང་ད་དེང་སང་ཞེ་དྲག་ཁྱད་མི་འདུག་མ་གཏོགས་པ་ཉིན་མོ་ལས་ཀ་ལས་མཚན་མོ་གཉིད། ཟ་ཡིན་ན་ཡང་དུད་འགྲོ་དེ་ཚོ་ཡིན་ན་ཉིན་མོ་དེ་ནི་རྩྭ་ལ་ཟ་བ་ཁ་ཤས་ཀྱི་ད་མི་མང་ཆེ་གི་ཉིན་མོ་ཟ། མཚན་མོ་ཡང་ཉལ། ཡང་དུད་འགྲོ་ཁ་ཤས་ཉིན་མོ་ཉལ་ཡས། མཚན་མོ་ཡང་འུག་པ་འདྲ་བོ་བྱས་ནས་ཁ་ལག་ཟ། དེ་འདྲ་གི་ལས་ཀ་དེ་ཚོ་བསྟན་བྱེད་ཀྱི་འདུག་བ། དེ་ཡིན་དུས་ང་ཚོས་དེ་ལྷ་དང་བདུད་དེ་ཚོ་འགྲོ་སྟངས་འདྲ་གི་མ་རེད། དེ་ཁོ་ཚོ་བདུད་དེ་ཚོ་འཛིང་འགྲོ་གི་རེད་བ། དེ་ཡིན་དུས་མཚན་རེ་བཞིན་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་བྱེ་བ་བརྒྱ་སྟོང་རེ་གཏོར་བས། གཏོར་ཐུབ་པའི་ནུས་པ་ཡོད་པས་ནི། དེ་ནས་མྱུར་མ་ཟེར། ལས་ཀ་མགྱོགས་པོ་བྱེད་ཐུབ་པ་ཆགས་ནས་མྱུར་མ། དེ་ནས་ད་རེས་འགྲོ་བ་གཙོ་བོ་བྱེ་བ་བརྒྱ་སྟོང་ལ་སོགས་པ་གཙོ་བོ་དེ་ཚོ་ལ་དབང་སྒྱུར་བྱེད་ཐུབ་པ་ཆགས་ནས་དཔའ་མོ་ཞེས་པའི་མཚན་དེ་གསོལ་རེད། མཚན་དེ་གྲགས་སོ། ད་ཡང་དེའི་རྗེས་སུ་བསྐལ་པ་ཐོག་མ་མེད་པ་ཞེས་བྱ་བ་ལ་དགེ་སློང་དྲི་མ་མེད་པ་འོད་ཀྱི་སྣང་བ་ཞེས་བྱ་བ་ལ། ད་འདི་སྤྱན་རས་གཟིགས་རེད་བ། སྒྲོལ་མ་དང་སྤྱན་རས་གཟིགས་གཉིས་འདྲེས་འགྲོ་ཡ་ད་འདི་ཚོའི་གི་ད་གནས་ཚུལ་ཆགས་ཁོ་རེད། དེ་རེད། དེའི་རྗེས་སུ་བསྐལ་པ་ཐོག་མ་མེད་པ་ཟེར་བའི་ས་ཆ་ད་དེའི་འཇིག་རྟེན་ཁམས་གནས་སྐབས་ལ་དགེ་སློང་དྲི་མ་མེད་པ་འོད་ཀྱི་སྣང་བ་ཞེས་བྱ་བ་ལ། དེ་ནས་ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཐམས་ཅད་ཀྱི་ཐུགས་རྗེ་ཆེན་པོའི་འོད་ཟེར་གྱིས་དབང་བསྐུར་རེད། དབང་བསྐུར་དེ་འཕགས་པ་སྤྱན་རས་གཟིགས་སུ་གྱུར་རེད། དེ་རེད་ད། ད་སྒྲོལ་མ་དང་དེ་གཉིས་འཛིན་གཅིག་འཕྲོ་འགྲོ་ཡག་པོ་དེ། ཡང་དེ་ཉིད་ལ་ཟེར། ཡང་དེ་ཉིད་ལ་དེ་བ་ད་ད་ལྟ་དགེ་སློང་དྲི་མ་མེད་པ་འོད་དེ་ཉིད་ལ་སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱི། ད་བྱང་སེམས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ། ཡང་དེའི་དབང་བསྐུར་ཡག་གི་དོན་རང་གི་ངོ་བོར་གྱུར་པ་འོད་ཟེར་ཆེན་པོའི་དབང་བསྐུར་བས། ད་དེའི་གི་འོད་ཟེར་སྔ་ཕྱི་གཉིས་དེ་ཕ་མ་ལྟ་བུ་ལ་བྱུང་ནས། ད་ཡང་དེ་འདྲ་ཟེར་ནས་ཕ་གཅིག་རྣམ་འཕྲུལ་འདི་ཟེར་སྣང་འགྲོ་རེད། སྔ་ཕྱི་གཉིས་པོ་ཕ་མ་ལྟ་བུའི་ཚུལ་གྱིས་འདྲེས་པར་གྱུར་པ་ལས། སྒྲོལ་མར་གྱུར་པ་ལ་སྤྱན་རས་སྒྲོལ་མར་གྱུར། སྒྲོལ་མར་གྱུར་ན་ཡང་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་སྣང་བ་རེད། ཐུགས་ཀ་ནས་བྱུང་བས་སེམས་ཅན་རྣམས་འཇིགས་པ་མཐའ་དག་ལས་སྐྱོབ་པར་མཛད་ཀྱི་རེད་ཟེར། དེ་རེད་མཛད་པ་ཡིན་ནོ་ཟེར། ད་འདི་ཚོ་སྔོན་གྱི་ལོ་རྒྱུས་རེད། འདི་ཚོའི་སྐོར་ཁ་ཤས་ཤིག་བྲིས་པ་རེད་ད། ད་ནི་ད་ད་ལྟར་གྱི་བསྐལ་པ་འདི་ལ་ཟེར་ཡང་བྲིས་རེད། ད་ལྟར་གྱི་བསྐལ་པ་འདི་ལ་ཟེར་བྲི་དགོས་ཡ་བོ་དེ། ད་ང་ཚོས་དེ་ནས་སྒྲོལ་མ་ལ་སྐྱབས་བཅོལ་ན་ད་སྐད་ཆ་ད་ང་ཚོས་དྲན་དགོས་རེད་ལ། ངས་ཀྱང་མ་ལ་བཤད་པ་རེད་བ། ད་ཁྱོད་རང་ཚོ་དེ་ནས་བྱ་བ་ལམ་འགྲོ་ཡོང་ཡག་དང་བསམ་དོན་འགྲུབ་ཡག་གི་ཆེད་དུ་སྒྲོལ་མ་ཉམས་ལེན་གྱིས། སྒྲོལ་མ་ཐོང་ཟེར་ལབ་ནས། སྒྲོལ་མས་སྐྱོབ་དགོས་རེད་ལབ་དུས། སྒྲོལ་མ་སྐྱོབ་ན་སྒྲོལ་མ་སྐྱོབ་མཁན་ཞིག་སྒྲོལ་མ་དེ་ཡོད་ན་སྐྱོབ་མཁན་དེ་བསྡད་ས་ཞིག་དགོས་རེད་བ་ད། བསྡད་ས་ཞིག་དགོས་དུས་སྔོན་མ་འདི་འདྲ་འདི་འདྲ་བྱས་པ་རེད་ཟེར་བ་ང་ཚོས་མི་ཤི་བ་གི་ལོ་རྒྱུས་བཤད་བསྡད་པ་དག་མ་ཡིན་པ། ད་ལྟ་རང་ཡང་སྒྲོལ་མ་དེ་ནི་བཞུགས་བསྡད་ཡོད་རེད་ཟེར་ནས་ད་ང་ཚོས་བཤད་དགོས་རེད་བ་ད། སྒྲོལ་མ་བཤད་དགོས་རེད་བ་ད། དེ་ཡིན་དུས་ད་ལྟར་གྱི་བསྐལ་པ་འདི་ལ་ལབ་རེད་དེ། ད་ལྟ་བཞུགས་བསྡད་ཡོད་རེད། དེའི་སྐད་ཆ་བཤད་རེད། ད་ལྟར་གྱི་བསྐལ་པ་འདི་ཉིད་ལ། ད་ག་བ་ལ་བཞུགས་སོང་། པོ་ཏ་ལ་ལ་བཞུགས་འདུག་རེད་ཟེར་ལ་ར། པོ་ཏ་ལ་ལ་གནས་ཚུལ་གང་འདྲ་ཡོད་རེད་ཟེར། ད་དེ་འདི་འདྲ་ཞིག་ཡོད་རེད་ལ་རེད། སྒྲོལ་མའི་མཚན་108་པ་ལས་དཔལ་ལྡན་ཡུམ་པོ་ཏ་ལ། ས་ཆ་གི་མིང་། པོ་ཏ་ལ་ཟེར་བ་ཞིག་ཡོད་རེད། ད་དེ་ལ་དེ་ནས་སྣ་ཚོགས་ཁམས་ཀྱིས་རྣམ་པར་སྤྲས་ཟེར་དུས། ས་ཆ་པོ་ཏ་ལ་ཟེར་ཡ་དེ་ཉིད་ལ་དེ་ནས་རི་ཁ་འདྲ་མི་འདྲ། དཔེར་ན་གསེར་འདྲ་བོ། དངུལ་འདྲ་བོ། ཟངས་འདྲ་བོ། ད་ནི་ལྕགས་འདྲ་བོ། ད་དེ་འདྲ་མི་འདྲ་གི་གཏེར་ཁ་ཟེར་ཁ་འདྲ་བོ། རྒྱུ་ཆ་འདྲ་མི་འདྲ་མང་པོ། གྲུབ་ཆ་དེ་མ་འདྲ་བ་མང་པོ་རེད་ལ་རེད། དེ་ཁོ་རང་དེ་སྣོད་ཀྱི་འཇིག་རྟེན་ཞེས་པ་ར་དེ་གྲུབ་གཞི་དེ་རེད། སྣ་ཚོགས་ཁམས་ཀྱིས་རྣམ་པར་སྤྲས། སྣ་ཚོགས་ལྗོན་པ་བཀྲམ་པ་དེ་ཟེར་དུས་ཡང་ས་དེ་ནི་ལྗོན་ཤིང་འདྲ་མི་འདྲ་མང་པོ་སྐྱེས་ཏེ་ཡོད་རེད་ལ་རེད། དེ་རེད། སྙིང་རྗེ་དུ་མ་སྒྲ་འབྱིན་པ་ཟེར་དུས། སྙིང་རྗེ་ཟེར་དུས་བྱ་ཡི་མིང་གི་སྐོར་ར། གང་ཡིན་ཟེར་བྱ་དེ་དང་པོ་ཨ་མ་ལས་གཅིག་སྐྱེས། དེ་ནས་རྗེས་སུ་སྒོ་ང་ལས་གཅིག་སྐྱེས། སྐྱེས་ཐེངས་གཉིས་ཐམ་པ་སྐྱེས་དགོས་རེད་བ། བྱ་རིགས་འདྲ་མི་འདྲ་གི་དེ་ནས་སྒྲ་འབྱིན་གི་རེད། འབབ་ཆུ་སྣ་ཚོགས་ཀུ་ཅོ་བྱེད་ཟེར། ཆུ་མང་པོ་དེ་ནས་རི་ཁུག་ནས་མར་འབབ་ནས་འོ་སྒྲ་གྲགས་ནས་དེ་བཞིན་དུ་ཡོད་རེད་ལ་རེད། རི་དྭགས་སྣ་ཚོགས་འཁྲུག་པ་དེ་ཟེར། རི་དྭགས་ཀྱི་རིགས་འདྲ་མི་འདྲ་ཕར་རྒྱུག་ཚུར་རྒྱུག་ག་འདྲ་ཕར་རྒྱུག་ཚུར་རྒྱུག་བྱེད་ཀྱི་ཡོད་རེད་ལ་རེད། དེ་ནས་ད་ག་ནང་བཞིན་མེ་ཏོག་སྣ་ཚོགས་དུ་སྣ་རིགས་རྣམས་ཀྱིས་ཟེར། མེ་ཏོག་གི་རིགས་ཁ་འདྲ་མི་འདྲ། དེ་ནས་མེ་ཏོག་ལ་པད་མ་དང་ཨུཏྤལ་དང་ཟེར་བ་ནང་བཞིན་མེ་ཏོག་གི་རིགས་ཁ་ལ་བསམ་གྱིས་མི་ཁྱབ་པའི་དཔེ་མང་པོ་འདུག་བ། བོད་ལ་མེ་ཏོག་ཆུང་ཆུང་མང་པོ་ཡོད། ད་རེས་རྒྱ་གར་དང་ཚ་བ་གི་ལུང་པ་དེ་ཚོའི་མེ་ཏོག་ལ་ཆེན་པོ་མང་པོ་འདུག་བ། དེ་རིགས་རྣམས་ཀྱིས་ཀུན་ཏུ་དྲི་ཡིས་བཀང་བ་དེ། མེ་ཏོག་གི་དྲི་དང་ད་ག་ནང་བཞིན་ཤིང་གི་དྲི་དང་ད་དེ་ཚོ་ད་དཔེ་མང་པོ་འདུག་བ། བཀང་བ་དེ་སྣ་ཚོགས་ཡིད་འོང་འབྲས་བུ་ལྡན་ཟེར། མེ་ཏོག་དུ་བ་ཡོད་པ་མ་ཚད་པའི་མེ་ཏོག་ཚོ་ཡང་ཕར་རྙིང་བ་ཆགས་འདུག་དུས་འབྲས་བུ་ཆགས། འབྲས་བུ་ཤིང་གི་འབྲས་བུ་མང་ཆེ་དང་པོ་མེ་ཏོག་སྐྱེ། མེ་ཏོག་དེ་ཕར་རྙིང་བ་ཆགས་ནས་འབྲས་བུ་སྨིན་ཡིན་གི་འདུག་བ། དེ་འདི་ཡིད་འོང་འབྲས་བུ་དེ་རེད། དེ་ནས་རྐང་པ་དྲུག་པ་གླུ་ཡི་སྒྲ་ཟེར་དེ་སྦྲང་མ་གི་མིང་རེད་བ། རྐང་པ་དྲུག་པ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ཟེར་དུས་ཁོ་རང་སྐད་འདྲ་མི་འདྲ་གླུ་འདྲ་ལེན་ཡིན་འདྲ། གང་ལྟར་ཅིག་སྒྲ་རྒྱག་ཡག་འདུག་དེ་དང་། མི་འམ་ཅི་ནི་གླུ་སྙན་ལེན་ཟེར། མི་འམ་ཅི་ཟེར་ཡག་གི་གླུ་མཁན་གྱི་ལྷ་ཡི་གླུ་མཁན་གྱི་རེད། མི་འམ་ཅི་ཟེར་དེ་ཚོ་གི་གླུ་ལེན་འོ་རེད། སྙན་པོ་ལེན་འོ་རེད་ལ། གླང་ཆེན་སྨྱོན་པས་ཡང་དག་ཁེངས་ཟེར། ཁོ་རི་སྟོང་ས་སྟོང་ཡིན་དུས་གླང་ཆེན་དཔེ་མང་པོ་ཆང་གིས་སྨྱོས་བསྡད་པ་དེ་འདྲ་མང་པོ་ཡོད་རེད་ཟེར་བྱ་དེ་རེད། རིག་འཛིན་གྲུབ་པའི་ཚོགས་རྣམས་ཀྱིས་ཟེར། རིག་པ་འཛིན་པ་ཟེར་ཏེ་གསང་སྔགས་ཀྱི་ནུས་པ་གྲུབ་ནས་གཅན་གཟན་དང་གླང་ཆེན་ལ་སོགས་པ་གདུག་པ་ཅན་དེ་ཚོ་ལ་སྐྲག་མི་དགོས་པར་ཕར་སེམས་ཀྱིས་ཟིན་གྱིས་བརླབས་ཐུབ་པ་གི་སྔགས་གྲུབ་སོང་བ་དང་སེམས་རྒྱུད་ལ་ད་ནི་ཏིང་ངེ་འཛིན་གྱི་ནུས་པ་ཐོབ་སོང་བ་དེ་ལས་རིག་པ་འཛིན་པ་ལ་རིག་སྔགས་འཛིན་པ་ལ་ར། དེའི་ཚོགས་རྣམས་ཀྱི་བསྡད་ས་རེད་ཟེར། ཚོགས་རྣམས་ཀྱང་དེ་ག་ནང་བཞིན་དྲི་ཟ་རྣམས་ཀྱི་གླུ་ལེན་འོ་རེད་ཟེར་དེ་རེད། དེས་མ་ཚད་པའི་ཐུབ་པ་འདོད་ཆགས་བྲལ་ན་ཐུབ་པ་ཟེར་ཡ་དེ་ཉན་རང་ལ་ལབ་པ་རེད། ཉན་རང་དེ་ནི་སྒོ་གསུམ་ཉེས་སྤྱོད་དུ་བསྡམས་ཐུབ་ར། དེ་ཐུབ་པ་དེ་འདོད་ཆགས་དང་བྲལ་བ་དང་འཁོར་བ་ཟ་བ་སྤངས་སོང་བ་དེ་ཚོ་ཡང་དབེན་པའི་གནས་སུ་ཉམས་ལེན་བྱེད་ལ་འགྲོ་ས་ཆ་ཞིག་རེད། དེ་ག་ནང་གི་བྱང་ཆུབ་སེམས་དཔའི་ཚོགས་གཞན་དག་དཔེ་མང་པོ་ཞིག་ཡོད་རེད། ད་ག་དེ་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་པ་རྣམས་ཡོད་རེད་ཟེར། ས་10་དབང་ཕྱུག་རྣམས་དང་ནི། འཕགས་མ་སྒྲོལ་མ་ལ་སོགས་པ་ལྷ་མོ་རྣམས་ཡང་ཡོད་རེད་ཟེར། ལྷ་མོ་ན་རིག་པ་རྒྱལ་མོ་ཟེར་དུས་དེ་ནས་འདི་རིག་སྔགས་གྲུབ་གསུངས་པ་གི་ལྷ་མོ་མང་པོ་ཡོད་རེད་ཟེར། སྟོང་རྣམས་ཀྱིས་རྟག་ཏུ་ལེགས་པར་བསྟེན་པའོ། དེ་ཡོད་རེད་ཟེར། དེ་ག་ནང་གི་ཁྲོ་བོའི་རྒྱལ་པོ་གི་ཚོགས་གཞན་དག་མང་པོ་ཡོད་རེད། ད་གཙོ་བོ་རྟ་མགྲིན་ཡོད་རེད་ཟེར། རྟ་མགྲིན་ལ་སོགས་ཀྱིས་བསྐོར་བ། དེ་ནས་དེ་ན་བཞུགས་བསྡད་པའི་གི་ལྷ་ཀླུ་ས་ཆེན་དེ་ན་བཞུགས་བསྡད་པའི་ལྷ་ཀླུ་དེ་ཚོ་ཐམས་ཅད་ཀྱིས་ག་རེའི་ལས་ཀ་བྱེད་དགོས་རེད་ཟེར་ན་སེམས་ཅན་ཀུན་ལ་ཕན་པར་བརྩོན་དགོས་རེད། རིས་སུ་མ་ཆད་པའི་འགྲོ་བ་ཡོངས་རྫོགས་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་དེ་ཚོ་བརྩོན་པར་མཛད་དགོས་རེད། ད་དེའི་ནང་དེ་ནི་དངོས་གནས་བཞུགས་མཁན་གཙོ་བོ་དེ་ག་རེད་ཟེར་ན་བཅོམ་ལྡན་འདས་སྤྱན་རས་གཟིགས། བཅོམ་ལྡན་འདས་ཟེར་ཡ་དེ་ནི་བཅོམ་ཟེར་ཡ་དེ་ག་དེ་ནི་བཅོམ་པ་ཟེར་ཉོན་མོངས་སྤང་བ་ལ་གོ། ལྡན་ཟེར་བ་དེ་ཡོན་ཏན་ལྡན་པ་ལ་གོ། འདས་ཟེར་བ་འདི་དེ་ནི་འཁོར་བ་གི་སྐྱོན་ལས་འདས་པ་ཆ་ནས་གོ་དགོས་རེད་བ། དེ་སྤྱན་རས་གཟིགས་བཞུགས་དོ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་དཔལ་དང་ལྡན་པ་ཟེར་ནས་དཔལ་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཞིག་ཡོད་རེད་གསུངས། དེ་འདྲའི་ཞིག་བཤད་པ་རེད། ད་འདིའི་གི་པོ་ཏཱ་ལ་དེ་དེ་ནི་ད་རྒྱ་གར་གི་མིང་རེད་བ། པོ་ཏཱ་ལ། པོ་ཏཱ་ལ་རྒྱ་གར་སྐད་རེད། རྒྱ་གར་སྐད་དེ་བོད་སྐད་ལ་ཚུར་བསྒྱུར་ཤོག་དུས་རི་བོ་གྲུ་འཛིན་ཟེར་བ་ཞིག་ལ་འགྱུར་བ་རེད་ཟེར་དེ་རེད། གྲུ་འཛིན་ཟེར་བ་འགྱུར་བ་རེད་ཟེར། ད་དེ་པོ་ཏཱ་ལ་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད་ཟེར་བ་ཞིག་བཤད་ཡོད་རེད་ད། རྒྱ་གར་ལྷོ་ཕྱོགས་ག་ན་ཡོད་ད་ལྟ་ངེས་པ་ཅན་བཤད་ན་ཅག་དེ་ནས་ཤེས་ཀྱི་མི་འདུག་ཅག་ཤེས་ཡ་ཅག་མི་འདུག་གང་ཡོད་ན། དེ་ནས་ད་ལྟ་དེ་འཕགས་པ་ཀླུ་སྒྲུབ་བཞུགས་དུས་སུ་དཔལ་གྱི་རི་ཡོད་རེད་བ། དཔལ་གྱི་རི་ནས་ཕར་རིང་པོ་རང་འགྲོ་མི་དགོས་འདུག་ས་གནས་གཅིག་འགྲོ་ས་འདུག་པོ་ཏཱ་ལ་ཟེར་བའི་ས་གནས་ཤིག་འདུག་དེ་རེད། པོ་ཏཱ་ལ་ལབ་གི་འདུག་ད་ལྟ་མིང་ཁོ་རང་། ད་དེ་ང་ས་གནས་ཐོན་ས་སྤྱི་བཏང་རི་དང་བྲག་དང་ཤིང་དང་ཆུ་དང་དེ་འདྲ་འཐབ་བསྡད་ས་རེད་ཤག་དེ་ནས་ལྟད་མོ་ལྟ་ལ་འགྲོ་དེ་བྱེད་ཀྱི་དེ་འདུག་དེ་ན་བྲག་ཁུང་ཞིག་འདུག་བྲག་ཁུང་དེ་ད་ང་ཟུར་ཁ་གཅིག་རེད་མ་གཏོགས་རི་ཡོངས་རྫོགས་སླེབས་ཡོད་མ་རེད། རི་ད་རྒྱ་ཆེན་པོ་ཞིག་རེད་ཤག་ཁོ་དེ་རེད། བྲག་ཁུང་ཡོད་ས་ཞིག་ལ་འདུག་བྲག་ཁུང་ཡོད་ས་དེའི་ནང་ལོགས་ལྷ་ཞིག་འདུག་ཁོ་ཚོ་ལ་གང་རེད་ལབ་དུས་ཨིན་དྷ་ར་རེད་ལབ་འདུག་ཨིན་དྷ་ར་ཟེར་དུས་དབང་པོ་ལྷ་ཡི་དབང་པོ་བརྒྱ་བྱིན་རེད་ལབ་བསྡད་པ་ཞིག་དེ་འདྲའི་ཞིག་ལྷ་ཁང་ཡོད་ས་ཞིག་འདུག་དེ་ན་འཛུལ་དུས་གནས་སྐབས་སུ་ཆུ་ཞིག་འཐུང་དགོས་འདུག་ཆུ་དེ་ང་ག་ད་ལག་པ་དེ་མ་ཟས་རང་ཟས་གཅིག་ཟས་འཐུང་ཡོད་མདོག་མདོག་ཁ་བོ་ཟེར་མ་རྫོགས་བཞག་པ་ཡིན་འཐུང་། རྣམ་རྟོག་ཕྲ་མོ་ཡོད་རེད། དེ་འདྲ་ཟེར་དེ་ས་ཆ་ཞིག་འདུག་དེ་ནས་མར་སོང་ནས་ཆུ་སྲིན་དང་འདྲ་མི་འདྲ་མང་པོ་ཡོད་རེད་ཟེར། ད་ང་སྔ་མ་དེ་བཞིན་སྲིད་དེ་བཞིན་ཟེར་ནས་ཅག་འགྱུར་བ་མེད་པའི་ཆོས་ཉིད་ནི་མ་རེད། སྔ་མ་ཡོད་ཚད་གང་ཡོད་དེ་ད་ལྟ་དེ་ཚོ་ལ་འདྲ་མི་འདྲ་ཡོད་རེད་ལབ་གོ་འདུག་ཕལ་ཆེར་དེ་ད་ཁོ་རང་ཚོ་རང་བཞིན་གྱི་སློབ་གསོ་རྒྱ་གར་སློབ་གསོ་ནས་རེད། བན་ལ་ན་པོ་ཏཱ་ལ་ལབ་བསྡད་གི་འདུག་དེ་མིན་འགྲོ་བསམ་བསམ་འདྲ་རེད་འདུག་ད་ལྟ་ན་བསྡད་དུ་ཡོད་དོ་རེད་ལབ་ར་ད། ད་དེ་ཡིན་དུས་ད་དེ་ཡིན་དུས་ད་དེ་འདི་ལ་སྣང་སྟངས་ཡང་སྣང་སྟངས་ཀྱི་སྐད་ཆ་རེད་བ་ད་དེ། དེ་ནས་དེ་ཡིན་དུས་ད་དེ་རི་དེ་ཚོ་ལ་དེ་ནས་སྣང་སྟངས་མ་འདྲ་བ་ཞིག་ཡོད་རེད་སོང་། སི་ཏུ་པཎ་ཆེན་གྱི་ལྔ་ལྡན་གྱི་ཉམས་ལེན་ཞིག་ཡོད་རེད། དེའི་ནང་ལོགས་ལ་བཤད་ཡོད་རེད། རི་དེ་ཚོ་ལ་ང་ཚོའི་ཀ་ནས་ས་རྡོ་སྤུངས་པའི་རི་བྲག་ཞིག་ལ་མཐོང་གི་རེད། དེ་ན་གནས་སྡོད་མཁན་གྱི་གཞི་བདག་དེ་ཚོ་ཀ་ནས་ཁོ་རང་ཚོའི་གནས་སྡོད་པའི་ཕོ་བྲང་ཞིག་ལ་མཐོང་གི་རེད། དེ་ནས་ད་ག་ནང་བཞིན་ཡང་ཡི་དམ་གྱི་ལྷ་ཁང་གཞལ་ཡས་ཁང་ལ་མཐོང་གི་རེད། མཐོང་སྣང་མ་འདྲ་བ་ཟེར་ནས་དཔེར་ན། དེ་ནས་གངས་ཏི་སེ་འདྲ་བོ་ཞིག་ཡིན་ན་ཡང་ནས་ང་ཚོས་གངས་རི་ཞིག་ལ་མཐོང་བསྡད་ཀྱི་རེད། དེ་ནས་ཧིན་དུ་དེ་ཚོ་ནི་ལྷ་དབང་ཕྱུག་ཆེན་པོའི་བཞུགས་གནས་རེད་ལབ། ད་དེ་འགྲིག་གི་རེད་བ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཅན་དེ་དེ་ལྟ་བུ་དང་ད་ག་ནང་བཞིན་ད་ནང་པའི་ནང་ན་དེ་འདྲ་བཤད་བསྡད་པ་ཡོད་རེད་དེ། རྗེ་བཙུན་མི་ལ་རས་པ་གིས་ནམ་མཁའ་ལ་འཕུར་ནས་ལྟ་བའི་གནས་སྐབས་སུ་ལ་བདེ་མཆོག་གི་ལྷ་64་དཀྱིལ་འཁོར་དུ་ཧྲག་སྤུངས་ནས་བཞུགས་བསྡད་པ་ཞིག་མཐོང་རེད་བ་ད། དེ་འདྲའི་ཞིག་ཟེར་ཏེ་དེ་མཐོང་སྣང་མ་འདྲ་མ་འདྲ་བ་ཞིག་མཐོང་དུས་པོ་ཏཱ་ལ་ཡང་དེ་རེད། ང་ཚོའི་ས་རྡོ་རི་བྲག་ལ་མཐོང་ནས་ཁོ་ཚོའི་ཞིང་ཁམས་ལ་མཐོང་ནས། དེ་འདྲའི་ཞིག་མཐོང་སྣང་མ་འདྲ་བ་ཟེར་ནས་མཐོང་འགྲོ་རེད། དེ་ཡང་མཐོང་སྟངས་དེ་ཉིད་ལས་རྗེ་བཙུན་མི་ལ་གཡག་ར་ནང་འཛུལ་བ་ནང་བཞིན་ང་ཚོ་ཆུང་ཆུང་མཐོང་ན་ཡང་ཁོ་ཚོ་ལ་ཆེན་པོ་འདྲ་ཆགས། ང་ཚོས་ཐུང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 ་མཐོང་ན་ཁོ་ཚོ་ལ་རིང་པོ་འདྲ་བོ་ཆགས། དེ་མཐོང་སྣང་མ་འདྲ་མ་འདྲ་བ་ཟེར་འདྲའི་ཞིག་ད་མཐོང་འགྲོ་བ་དེ་ཆགས་ཀྱི་རེད། ཨོ་དེ་འདི་དེ་ནས་ཞེས་དེ་འདྲ་སོགས་དུ་གནས་མཆོག་ཁྱད་པར་ཅན་དེ་ན་ལ་བཞུགས་ནས། དེ་ནས་ལྷ་དང་ཀླུ་དང་ལྷ་མ་ཡིན་ད་འགྲོ་བ་རིས་མེད་པ་རེད་ལ་སོགས་པ་འགྲོ་བ་གྲངས་མེད་པའི་ཕན་བདེ་དོན་རྒྱ་ཆེན་པོ་སྒྲུབ་ཀྱིན་བཞུགས་ཡོད་རེད། དེ་མ་གཏོགས་སྔ་མོའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་བཞུགས་རེད་ཟེར་ཏེ་ཡེ་ནས་ཡོད་ཚད་དེ་ང་ཚོས་ཀྱང་མཐོང་གི་མ་རེད་བ། དེ་མ་མཐོང་བ་ཙམ་གྱིས་མེད་པ་མ་རེད། ཡེ་ནས་ཡོད་རེད་ཟེར་ཚད་ད་ཡོད་པ་བདེན་པ་མ་རེད་དེ། ཡིན་དུས་དེ་དེ་ལྟ་བུ་ཡོད་ཡོད་པས་ང་རང་ཚོའི་གི་སེམས་གཏིང་ནས་དངོས་གནས་དད་པས་གསོལ་བ་བཏབ་ན་ཡང་ད་རྗེས་སུ་འཛིན་པ་ལ་ཐེ་ཚོམ་ཡོད་མ་རེད། གང་ཡིན་ཟེར་ན་རྗེ་བཙུན་སྒྲོལ་མ་དེ་སྲོག་བཅད་ནས་བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་བདག་གིར་བཟུང་བ་དེ་རེད། དེའི་སྟེང་དེ་ཉིད་ལ་དེ་ནས་ཚོགས་བསགས་སྒྲིབ་སྦྱང་གི་ནུས་པ་དཔེ་རྩ་ཆེན་པོ་ལ་སླེབས་ནས་ཟས་འཐུང་མཁན་གྱི་ནུས་པ་ཡོད་མཁན་ཆགས་འདུག་ར། ད་དེ་ཡིན་ན་ཡང་ནས་ད་ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས་ང་ཚོའི་གི་ངོས་ནས་ཆ་རྐྱེན་དེ་མ་ཚང་རུང་མ་ཟད། ད་ལྟ་ཐུགས་རྒྱུད་འཛིན་མི་ཐུབ་པ་དེ་ཆགས་ཏེ་དེའི་སྐྱོན་གཅིག་པོ་ཡོད་རེད། དེ་ང་ཚོའི་གི་སེམས་གཏིང་ནས་གསོལ་བ་རྩེ་གཅིག་ཏུ་བཏབ་ནས་དེ་ཟིན་ནས་དེ་རྗེས་སུ་འཛིན་ཐུབ་ཡག་གི་ནུས་པ་ཡོད་རེད། ཐེ་ཚོམ་དགོས་གི་མ་རེད་ཟེར། ད་འདི་ག་དེ་ནས་སྒྲོལ་མའི་ལོ་རྒྱུས་དེ་བཤད་པ་རེད། འདི་ཚོའི་སྐོར་དུ་གོ་བདེ་བོ་འདྲ་བྲིས་ཡོད། ཡ། ད། ད་ལྟ་ཏེ་སི་ཁ་ལི་ངལ་གསོ་ཞིག་ཟེར། ད་ས་བཅད་གསུམ་མ་ར། སྒྲོལ་མའི་ལོ་རྒྱུས་བརྗོད་རྒྱུ་ཚིག་དོན་ཉམས་ལེན་ས་ཚར་ཟེར་བ་ཞིག་འདི་དེ་ན་ནི་ད་དང་པོ་དེ་ཞུས་གྲུབ་ནས་གཉིས་པ་བརྗོད་རྒྱུ་ཚིག་དོན་ལ་གཉིས། བསྟོད་པ་དང་ཕན་ཡོན་ནོ། དང་པོ་ལ་ཚིགས་བཅད་21། ཚིགས་བཅད་21་ཡོད་ར་བ། དེ་ནི་དང་པོ་ནས་ཟེར། དེ་ཟེར་ད་འདི་དང་པོ་ང་ཚོས་བྲིས་ར། བྲིས་པ་ར། བྲིས་ནས་སྐབས་སུ་ལ་ཡི་ད་ཅི་གོང་ནས་ཞུས་པ་ནང་བཞིན་གོ་བདེ་བོ་ཞིག་ལ་བསམ་བློ་བཏང་ཡོད་ར། གོ་བདེ་ཞིག་ལ་དོན་དག་དེ་ནས་ད་ལྟ་ང་ཚོ་བཤད་གི་ར། བཤད་གི་གནས་སྐབས་སུ་ལ་ཡི་གོ་བདེ་ཐབས་གཙོ་འདོན་ཟེར་ནས་བཤད་ཤོག་ཡིན་ན། གོ་བདེ་བོ་ནི་ཟེར། གང་ཡིན་ཟེར་ཏེ་དེའི་གི་ཁོ་རང་གནད་དོན་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁོ་རང་གནད་དོན་དེ་ཤེས་ཚར་ན་དེ་གཞན་དག་དེ་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་ཐམས་ཅད་ག་ལེ་ག་ལེ་ཁོ་རྗེས་མ་ཤེས་གཙོ་བོ་གཞན་དག་ནས་ཤེས་འགྲོ་གི་རེད། ཁོ་དམིགས་བསལ་དེ་ཤེས་ཚར་བ་ཡིན་ན་ཡང་དེ་ལ་ཅིག་ཉག་སེ་ཉུག་སེ་མང་པོ་ནས་བཤད་བསྡད་ཡིན་ནས་ཁོ་བདེ་བོ་འགྲོ་མི་འདུག་བ། ཨོ་དེ་ཡིན་དུས་དེ་ནས་ང་ཚོས་གོ་བདེ་བོ་ཞིག་ནས་ད་བཤད་འགྲོ་གི་ཡིན། ས་མཚམས་སྒྲོལ་མ་མྱུར་མ་དཔལ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་ཟིལ་པ་ལས་ནི་བྱུང་མ། ཞེས་མིང་བཏགས་རེད། ད་འདི་གསུང་སྟངས་ཀྱི་སྐོར་ནས་འགྲིག་འདུག་བ། འདི་ད་ལྟ་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་ཟིལ་པ་ལས་ནི་བྱུང་མ་ཞེས་འདུག་ད་ཅི་དེ་ནས་ཐོག་ལས་བྱུང་མ་ཟེར་བ་ལོ་རྒྱུས་ནང་འདི་བཤད་སོང་བ། ཞལ་ལས་བྱུང་ད་འདི་ཚོ་ད་བསམ་གྱིས་མི་ཁྱབ་པ་རེད་ད། སྣང་སྟངས་ལ་འདྲ་མི་འདྲ་གཉིས་དེ་སྣང་ནས་ཁོ། འདྲ་མི་འདྲ་གཉིས་དེ་སྣང་འགྲོ་བ་རེད། ག་རེ་ཡིན་ནའི་འགྲིག་གི་རེད་ཁོ། ད་ལྟ་ཏི་ཤྲི་བགྲེས་པས་དེ་ནས་མགུར་སྙོམས་མ་ཟེར་ནས་ཡང་འདྲ། ད་ལྟ་བསྟན་བཅོས་རིན་ཆེན་ཀུན་འདུས་ནང་ལོགས་ནས་ཀྱང་དེ་ནས་ཡོང་འགྱུར་བསམ་གྱིས་མི་ཁྱབ་པ་ཆེན་པོ་གསུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་གྱི་དོན་དུ་སྐྱེ་བའི་རྣམ་འཕྲུལ་བསྒྱུར་ཡོང་པའི་གནས་སྐབས་སུ་ལ། དེ་ང་ཚོས་བསམ་གྱིས་མི་ཁྱབ་པ་གི་སྐྱེ་བའི་རྣམ་འཕྲུལ་དུ་གཏོང་གི་རེད། འཆི་གི་མ་རེད་གསུངས་ནས་བཤད་མཛད་འདུག་བ། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ནས་སྟོན་ཡག་དེ་ཡང་བསམ་གྱིས་མི་ཁྱབ་པ་ཆགས་འདུག་ཡག་རེད། སྣང་སྟངས་མ་འདྲ་བ་བཏང་སྟེ་དེ་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལྡན་ཟེར་ཆོག་ཟེར་ཏེ་ཨོ་ཞེས་པ་སྟེ། ད་འདི་ཚིག་འགྲེལ་སྟེང་ནས་རྩ་བ་དེ་ན་ནི་འགྲེལ་བཤད་རྒྱག་མ་དགོས་པ་ཟེར། འགྲེལ་བ་སྟེང་ནས་རྒྱབ་སོང་བ་ཡིན་ན། དེ་ནི་ད་ལྟ་འགྲིག་ས་རེད། ད་འདི་རྩ་བ་དེ་བཞག་རེད་ངས། ཁ་ཤས་རྩ་བ་བཞག་ཡོད་རེད། ཁ་ཤས་བཞག་ཡོད་མ་རེད། མང་ཆེ་བ་ལ་བཞག་ཡོད་རེད། རྩ་བ་མ་བཞག་པ་དེ། ཏི་ཤྲི་བགྲེས་པོའི་མགུར་འགྲེལ་དེ་ལ་རྩ་བ་དེ་བཞག་ལོགས་ཀ་ལ་མ་བཞག་ར་བ། འདི་ཚོ་ལོགས་ཀ་ལ་བཞག་པ་རེད། འདི་ཚོ་ལོགས་ཀ་ལ་བཞག་དགོས་པའི་རྒྱུ་མཚན་དེ་དེ་ནི་གོ་བདེ་བ་ཆེད་དུ། ཚིག་མང་པོ་བཤད་ནས་ཚིག་ཚོགས་མང་པོ་བཤད་ནས་ཆགས་འགྲོ་གི་མ་རེད། གོ་བདེ་བོ་ཡོང་ཡག་གི་ཆེད་དུ། རྩ་བ་དེ་ང་རང་འདོན་ཡག་དེ་བཞག་ད་དེ་ལ་ག་འདྲ་འགྲེལ་འདུག་ཅིག་བལྟས་ན་དེ་ནི་གོ་བདེ་བོ་ཞིག་ཆགས་གི་རེད། དེའི་ཆེད་དུ་བཞག་པ་རེད། དེ་རེད་ཞེས་པ་སྟེ། འཇིག་རྟེན་གསུམ་མགོན་རྣམས་ཟེར། འཇིག་རྟེན་གསུམ་མགོན་ཟེར་ཏེ་འཇིག་རྟེན་གསུམ་ཟེར་ཏེ་ད་རྒྱ་གར་གྱི་བཤད་སྟངས་རེད། ས་འོག་ས་སྟེང་ས་བླ་ཟེར། འགྲོ་བ་རིགས་དྲུག་དེ་འཇིག་རྟེན་གསུམ་ཟེར་དེ་རེད། དེ་ཡོངས་རྫོགས་ཀྱི་མགོན་སྐྱབས་ཟེར་མཁན་རེད་ལ། དེ་འཇིག་རྟེན་གསུམ་མགོན་ཟེར་མིང་བཏགས་ན་འགྲིག་གི་རེད། དོན་དུ་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་དེ་ད་ཁ་ཟེར། ཆུ་སྐྱེས་པད་མ་ཟེར་ཡ་དེ་དེ་ནི་ཞལ་དེ་ཆུ་སྐྱེས་པད་མའི་གི་གཟུགས་སུ་བཀོད། དཔེ་རྒྱན་བཀོད་རེད་བ། གེ་སར་ཟིལ་པ་ལས་བྱུང་ཞིང་ཟེར། གསུངས་བཞག་ཟེར། དེ་ནས་བརྩེ་བ་སྙིང་རྗེ་ཆེན་པོས་སེམས་ཅན་གྱི་དོན་མྱུར་དུ་མཛད་པ་ཟེར། རེད་བ། མྱུར་དུ་མཛད་པ་དང་། དེ་ནས་འཇིགས་པ་ཐམས་ཅད་ལས་ཟེར་དུས་གནས་སྐབས་དང་མཐར་ཐུག་དང་། ད་ག་ནང་བཞིན་གནས་སྐབས་མཐར་ཐུག་མ་ཟེར་ན་ཡང་འདི་འཇིགས་པ་དེ། དེ་ནས་འཇིགས་པ་ལ་འཇིགས་པ་ཆེན་པོ་བརྒྱད་དང་16་ལ་སོགས་པ། མེ་ཆུ་གནོད་སྦྱིན་སྲིན་པོ་ལ་སོགས་པའི་འཇིགས་པ་བཤད་ཡོད་རེད། ད་དེ་ཡོངས་རྫོགས་ལས་སྐྱོབ་དགོས་རེད་བ། དེ་འདི་འཇིགས་པ་ཐམས་ཅད་ལས་སྐྱོབ་པར། སྐྱོབ་ཐུབ་པ། སྡུག་བསྔལ་དེ་ལས་བྲལ་བ་ཟེར་ནས་མེད་པར་བྱེད་ཐུབ་པའི་ནུས་པ་ཡོད་རེད་དེ། ཐམས་ཅད་ལས་སྐྱོབ་པར་དཔའ་བོ་ནུས་མཐུ། ནུས་མཐུ་ཡོད། ད་དེ་ཐོགས་པ་མེད་པ་དང་ཟེར་ཏེ། ཐོགས་པ་མེད་པ་ཟེར་ཡ་དེ་ཁ་ཤས་ལ་སྒྲུབ་ཐུབ། ཁ་ཤས་ལ་སྒྲུབ་མི་ཐུབ། ནུས་པ་ཡོད་རེད་བ། དཔེར་རྒྱལ་ཁབ་དེ་ཚོའི་ནུས་པ་ཡིན་ན་ཡང་ཁ་ཤས་ལ་འགྲོ། ཁ་ཤས་ལ་མི་འགྲོ། སྲིད་གཞུང་གི་ནུས་པ་ཡིན་ན་ཡང་མི་མང་ཕལ་ཆེ་བ་ལ་ནུས་པ་དེ་འགྲོ། ཇག་པ་ཇག་གོག་དེ་ཚོ་ལ་ཡང་སྲིད་གཞུང་གི་ནུས་པ་འགྲོ་གི་མི་འདུག་བ། དེ་ཚོ་ཐོགས་འདུག་རེད། ཐོགས། ང་ཚོས་ཐོགས་ཐོགས་ལབ་ར། ཡིག་གཟུགས་དེ་ཐོགས་རེད། དེ་འདྲ་ལྟ་བུ་མ་ཡིན་པ་ཚང་མ་ཞི་རྒྱས་དབང་དྲག་གི་ནུས་པ་གང་འདྲ་ཞིག་འཇོག་དགོས་ན་ཡང་ཞི་རྒྱས་དབང་དྲག་གི་ནུས་པ་ད་ག་ནང་བཞིན་ཐོགས་པ་མེད་པ་འཇོག་ཐུབ་པ་རེད་ཟེར། ཐོགས་པ་མེད་པ་དང་། ཐུབ་པ་མེད་དེ་ནུས་པ་དེ་གི་སྐད་ཆ་བཤད་འདུག་བ། ད་དེ་ནས་འདི་མཁྱེན་པའི་ཚུལ་བཤད་དུས་ཇི་ལྟ་ཟེར་དུས། ཇི་ལྟ་བ་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་རེད། དངོས་ཡོད་གནས་ཚུལ་ཟེར་དུས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཟབ་མོ་སྟོང་པ་ཉིད་རེད་བ། སྟོང་པ་ཉིད་ལ་གོ་དགོས་རེད། ཇི་སྙེད་པ་ཟེར་ཡ་དེ་ག་ཚད་ཡོད་ཡོད་ལབ་ར། ག་ཚད་ཡོད་ཡོད་ཟེར་ཡ་དེ་ཀུན་རྫོབ་ཀྱི་བདེན་པའི་རྣམ་གཞག་སྣང་བ་གི་ཆ། ཀུན་རྫོབ་ཀྱི་སྣང་བ་ལ་ག་འདྲ་མི་འདྲ་མང་པོ། དེ་ནས་དཔེར་ན་འགྲོ་བ་གི་རིགས་དྲུག་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་དམྱལ་བ་ལ་དམྱལ་བའི་སྣང་ཚུལ། ཡི་དྭགས་ལ་ཡི་དྭགས་ཀྱི་སྣང་ཚུལ། དུད་འགྲོ་ལ་དུད་འགྲོའི་སྣང་ཚུལ། མི་ལ་མིའི་སྣང་ཚུལ། ད་ག་ནང་བཞིན་གྱི་དེ་ནས་ལྷ་ལྷ་མིན་དེ་ཚོ་ལ་ཡང་སྣང་ཚུལ་མ་འདྲ་ འདྲ་མ་འདྲ་ཡོད་རེད་བ། འོ་དེར་ཇི་སྙེད་རེད། དེ་ཇི་སྙེད་ཀྱི་ཆོས་རྣམས་ཡེ་ཤེས་ཀྱི་སྤྱན་གློག་དང་འདྲ་བས་ཟེར་ཏེ། དེ་ཤེས་པར་ཟད་པ་ལ་ཡང་དེ་ནི་འབད་བརྩོན་མང་པོ་ཟིན་ནས་སྦྱང་འདོན་མི་དགོས་པ། སྐད་ཅིག་མ་གཅིག་གིས་ཤེས་ཐུབ་པ་རེད་ལ། ཡེ་ཤེས་སྤྱན་གློག་དང་འདྲ་བ་གློག་ཁྲ་ལམ་ལམ་ཆོག་འདུག་གསར་འཆར་འཆར་ཟེར་གི་རེད། དེ་ག་ནང་གི་སྐད་ཅིག་མ་གཅིག་ལ་ཤེས་བྱའི་ཆོས་ཐམས་ཅད་མཁྱེན་ཐུབ་པ་རེད་གསུངས་འདུག་གི། འདྲ་བ་སྐད་ཅིག་མ་གཅིག་ལ་མཁྱེན་པ་དེ། དོན་དག་འོ་དེ་མཁྱེན་པའི་ཡོན་ཏན། ནུས་པའི་ཡོན་ཏན། བརྩེ་བའི་ཡོན་ཏན། མཁྱེན་བརྩེ་ནུས་གསུམ་ཟེར་ཡ་དེ་རེད་བ། ད་མཁྱེན་བརྩེ་ནུས་གསུམ་ཟེར་ཡ་འདི་དེ་ནི་ལྷ་ཡི་གི་ནུས་པ་ད་མཐར་ཕྱིན་རེད་ལབ་ན་ཡང་འདྲ། དེ་ནི་སྟོན་པ་སངས་རྒྱས་ཀྱི་ནུས་པ་ཕུན་སུམ་ཚོགས་པ་དེ་འདི་རེད། རེད་དེ་རེད། དེ་ནས་དཔེར་ན་ཡེ་ཤུ་གི་སྟོན་པ་དང་། དེ་ག་ནང་བཞིན་གྱི་ཁ་ཆེ་གི་སྟོན་པ་ལ་སོགས་པ་འདྲ་བོ་དང་། ཧིན་དུ་གི་སྟོན་པ་འདྲ་བོ་དེ་ཚོ་ཡིན་ན་སྟོན་པ་ཡང་དག་མ་རེད་ང་ཚོས་ལབ་དགོས་ར་ད། སྟོན་པ་ཡང་དག་ཡིན་མ་རེད་ཟེར་ཡ་གི་རྒྱུ་མཚན་དེ་ཉིད་ལ་ངའི་ཆོས་ལུགས་ཤེས་མཁན་མ་རེད་ཟེར་བ་ཙམ་གྱིས་གོ་ཆོད་པོ་མ་རེད། ད་ལྐུགས་པ་སྐད་ཆ་ཞེན་ཁོག་སྐད་ཆ་ར། ད་འདི་རྒྱུ་མཚན་འདི་གོ་རེད། མཁྱེན་བརྩེ་ནུས་པའི་ཡོན་ཏན་ཟེར་ཡ་དེ་རེད་ད། རེད་དེ་ཡོད་མེད་སྐད་ཆ་རེད། མཁྱེན་པ་མཐར་ཕྱིན་པ་ཞིག་དང་བརྩེ་བ་མཐར་ཕྱིན་པ་ཞིག་དང་ནུས་པ་མཐར་ཕྱིན་པ་ཞིག་དགོས་རེད་བ་ད། གང་ཡིན་ཟེར་དུས་མཁྱེན་པ་མཐར་ཕྱིན་པ་ཞིག་མེད་པ་ཡིན་ན་མི་ལ་ལམ་སྟོན་ཟེར་རྒྱུ་དེ་གི་ཡག་ག་བྱེད་ཀྱི་ཡོད་དང་སྡུག་ག་བྱེད་ཀྱི་ཡོད་རྩ་བ་ཉིད་ནས་ཧ་གོ་གི་མ་རེད། གོ་དེ་རེད། ཕན་བཏགས་དགོས་ཟེར་ན་དེ་ཕན་བཏགས་དགོས་ཟེར་གནོད་བྱེད་ཀྱི་ཡོད་གང་ཧ་གོ་རེད། ཨ་མ་གི་སྤུ་གུ་ལ་དཔེ་བརྩེ་བ་ཡོད་དེ་འདི་ས་ཆ་ག་ཤེད་ལ་བཏང་ཡང་ཁྱེད་རེད་འགྲོ་ས་རེད། ང་རང་མེད་གི་རིག་ས་འདི་ན་བཞག་བསྡད་གི་ཡིན་ལབ་ནས། སེམས་ཅན་བཟོ་སྐྱོང་འགྲོ་ཅི་ར་སི་བཅུག་ནས་དེ་ནས་བཞག་བསྡད་ཡོད་ད་ར་དེ་ནས། དེ་ཤེས་འདུག་ཁ་སང་དེ་ནས་མདོ་སྒྲོན་ཟེར་བ་ཞིག་ཨ་མ་རྒན་མོ་ཞིག་རྡ་རམ་ས་ལ་བསྡད་དེ་གི་མོ་ལ་སྐད་ཆ་བཤད་པའི་གནས་སྐབས་སུ་ལ། ཅི་ད་ཁོ་རང་ཚོའི་དུད་ཚང་དེ་དུད་ཚང་ཡག་པོ་རེད་ཟེར། དུད་ཚང་ཡག་པོ་ཡིན་དུས་མོ་བུ་མོ་ཡིན་དུས་བུ་མོ་མོ་བརྩེ་བ་ཆེན་པོ་ཞིག་རེད་ཟེར་ཕ་མ་གི། དེ་ན་ཨ་མ་གི་དཔེ་མི་སྲིད་བརྩེ་བ་ཆེན་པོ་རེད་ཟེར། ཨ་མ་གི་དཔེ་མི་སྲིད་བརྩེ་བ་ཆེན་པོ་ཡིན་དུས་དེ་ནས་འདྲ་མི་འདྲ་སློབ་སྦྱོང་ཡང་བྱེད་ས་ལ་ཡང་མ་བཅུག་དེ་ག་ནང་བཞིན་གྱི་གཞན་དག་མནའ་མ་ལ་ཡང་ཅག་སྤྲད་ཡོད་ས་མ་རེད། མ་སྤྲད། ད་ང་རང་ཏ་སི་ལ་ཉར་འདུག་གོ་ཟེར་ནས་ཉར་བསྡད་པ་རེད་ཟེར། མོ་རང་ལབ་པ་འདུག་བརྩེ་བ་ཆེ་ཐག་ཆོད་ནས་ཉར་བསྡད་པ་རེད་ཟེར། དེ་ནས་རྗེས་མ་ཕ་མ་ཤི་བའི་གནས་སྐབས་སུ་ལ་དེ་ནས་གང་གང་མེད་པ་ཆགས། ནམ་ཞིག་ཤི་འགྲོ་གི་རེད། དེ་ནས་རྗེས་མ་སྤུ་གུ་ཕ་གཞན་དག་ཡིན་མཁན་སྤུ་གུ་འགྲོ་ཆེད་ད་དེ་སོགས་ལ་ཡོན་ཏན་ཞིག་མེད་ནས་རྩ་བ་ནས་འགྲིག་ས་མ་རེད་བསམ་ནས་ཡོངས་རྫོགས་རྩ་མེད་བཏང་ནས་དེ་ནས་རྡ་རམ་ས་ལ་ལ་དེ་ནས་ཡ་སྤུ་གུ་སློབ་སྦྱོང་ཆེད་དུ་སླེབས་ཡོང་བ་ཡིན། ཤེས་ཡ་འདི་འདི་མོ་ལ་ཕ་མ་གི་བརྩེ་བ་ཆེ་ཐག་ཆོད་ནས་དེ་ནས་འདི་ཟེར་ག་ཟེར་ན་བརྩེ་བ་ཡོད་རེད་དེ་མཁྱེན་པ་ཡོད་མ་རེད། དེ་རེད་ད། ཤེས་གི་ཡོད་མ་རེད། ལམ་སྟོན་ཟེར་ཤེས་གི་ཡོད་མ་རེད། དེ་རེད་ད། དེ་རེད། ད་དེ་འདི་ད་ག་ནང་བཞིན་གི་ད་མཁྱེན་པ་ཡོད་ནི་ཤེས་པ་ཡོད་ནི་ཕན་གི་མ་རེད། བརྩེ་བ་མེད་ནི་སློབ་རོགས་བྱེད་གི་མ་རེད་བ། རེད་བ། ཡ་ཅག་མི་ཤེས་མཁན་དེ་ཚོས་སློབ་བསྡད་རོགས་བྱེད་གི་མི་འདུག་བ། དེའི་རྒྱུ་མཚན་དེ་ནི་དགེ་རྒན་ལ་གླ་ཕོགས་ཆེན་པོ་གང་དུ་རྒྱག་དགོས་ཡོད་བ། རྒྱ་གར་ནང་ལོགས་ནས་ཕལ་ཆེར་དེ་འཛམ་བུ་གླིང་དེ་ཡིན་པ་དང་རྒྱ་གར་ནང་ལོགས་ནས་དེང་སང་འདུག་རེད། ད་ག་ནང་གི་བཙན་བྱོལ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ནས་དགེ་རྒན་དེ་ཤི་ད་ནི་སློབ་ཡོན་ཆེ་ཤོས་བྱེད་ཀྱི་འདུག་རོ། ད་སློབ་ཡོན་ཆེ་ཤོས་གླ་རིན་ཆེ་ཤོས་བྱེད་ཀྱི་འདུག་རེད། དེ་རེད་ད། གང་ཡིན་ཟེར་ན་བརྩེ་བ་མེད་དུས་ཤེས་གོ་ཅིག་ཤེས་གོ་རེད། ཚང་མ་ད་ཐམས་ཅད་མཁྱེན་པ་ད་མ་རེད། ད་ཅིག་ཤེས་གོ་རེད། གང་ཤེས་པ་དེ་སློབ་རོགས་བྱེད་གོ་མ་རེད། དེ་རེད་ད། བརྩེ་བ་མེད་ནས་མི་སློབ་ར། གནས་སྟངས་ཤེས་མཁན་མང་པོ་རེད། གནས་སྟངས་ཤེས་མཁན་དེ་ཚོ་སློབ་རོགས་མ་བྱས་ཟེར། དེ་ནི་སྐད་ཆ་མང་པོ་དེ་ནི་བཤད་ཡ་འདུག་བ། ལོ་རྒྱུས་ད་ཚང་མ་ད་ང་ཚོ་ཚང་མ་ཉམས་མྱོང་ཡོད་རེད་གོ། དེ་རེད་དེ་རེད་ཅིག་ད་གལ་སྲིད་ཀྱང་ཤེས་ཡང་ཤེས་བརྩེ་བ་ཡང་ཡོད་ནས་ནུས་པ་མེད་ན་ཅི་ཟིན་འདི་ཟིན་གང་གང་ཡོད་མ་རེད་བ་ད། རེད། དཔེར་ན་ང་འདྲ་བོ་ཡིན་ན་ཅིག་ཕ་མ་ལ་འདི་འདྲ་འདི་འདྲ་དགོས་ས་རེད་བསམ་བསམ་ཤེས་གོ་རེད། བརྩེ་བ་ཡང་ཡག་རེད། ཚང་མ་རེད་དེ། ཡིན་ནའི་ནུས་པ་མེད་དུས་ཅི་ཟིན་འདི་ཟིན་བྱ་བ་མ་རེད། ཕ་མ་ཤི་དེ་ནི་བསྡད་ཡ་བསྡད་ཡ་མ་ན། ནུས་པ་མེད་ནི་ཅི་ཟིན་འདི་ཟིན་བྱ་མི་འདུག་ག་དེ། ཁ་སང་རྒྱབ་པས་ན་བ་ཡ་ལ་ད་ཁ་སང་ད་རེ་ས་ཡོམ་རྒྱག་གི་འདུག་རེད། དེའི་གནས་སྐབས་སུ་ལ་ཁང་པ་ཞིག་ཡོང་གདའ་བ་མཐོང་། ཁང་པ་ཞབས་ལ་དེའི་ང་རང་གི་དེ་སླེབས་འགྲོ་དང་སླེབས་ད་ནི་མ་གནས་འགྲོ་གདའ་བ་མཐོང་། ཚང་མ་མཐོང་ནས་སོ་སོ་ནུས་པ་མེད་དུས་སོ་སོ་འདི་ནས་གསོད་གྲབས་ཟིན་དུས་སྐྱོབ་ཐུབ་གི་མ་རེད། གང་ནས་ནུས་པ་ཡོད་མ་རེད་བ་དེ། མཁྱེན་བརྩེ་དེ་ཅིག་གང་ལ་གང་འཚམ་ཡིན་ད་ཡོད་པ་བ་འདི་བསམ་ད་ནུས་པ་ཡོད་དགོས་རེད་ད་དེ་རེད། ཨ་ནི་དེ་ནས་ད་ལྟ་སྟོན་པ་གཞན་དག་དེ་ཡོད་མ་རེད་ཟེར། མཁྱེན་བརྩེ་ཡང་དག་ཡོད་མ་རེད་ཟེར་དེ་རེད། དེ་ང་ཚོའི་གི་སྟོན་པ་ད་སྟོན་པ་ཡང་དག་རེད་ཟེར་བའི་ནས་གི་མཁྱེན་པའི་གི་ཆ་ནས་སྒྲིབ་པ་ཡོངས་རྫོགས་སྤངས་སོང་བའི་གི་ཆོས་ཐམས་ཅད་མཁྱེན་པ་རེད་བ། བརྩེ་བའི་གི་ཆ་ནས་བདག་ལས་གཞན་གཅེས་ཀྱི་བློ་གོམས་ནས་ང་ཚོ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་འདི་ནས་བརྩེ་བ་འགོ་སོང་། ཡིན་མ་རེད་དེ། དེ་ནས་བདག་གཞན་མཉམ་པ་བདག་གཞན་བརྗེ་བ་ཟེར་ཡ་དེ་ཆགས་འགྲོ་གི་རེད་བ་ད། དེ་འདྲའི་མཐར་ཕྱིན་པ་རེད་བ་བརྩེ་བ། དེ་ནས་ནུས་པའི་གི་ཆ་ནས་ཡང་དེ་ཡང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ནུས་པ་དཔེ་དྲང་མོ་བཤད་དེ་ཡོད་པ་དེ་རེད། འོ་དེ་འདི་ནུས་པ་ཕུལ་བྱུང་མངའ་བ། མཁྱེན་བརྩེ་ནུས་པའི་ཡོན་ཏན་ཕུལ་དུ་སོང་བ་ཞེས་རྗེ་བཙུན་སྒྲོལ་མ་ལ་མངའ་ཡོད་རེད་ཟེར། ད་མཐར་ཕྱིན་པར་ཟེར་བ་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་དང་མཐར་ཕྱིན་པ་ཆགས་ཀྱི་ཕུལ་བྱུང་། དེ་དག་གིས། ཡང་མཁྱེན་བརྩེ་ནུས་པ་དེ་དེ་ནས་འདི་སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་དུས་གཞན་དོན་གྱི་རེད་བ། མ་གཏོགས་ང་རང་གི་ཆེད་དུ་མ་རེད་བ། ད་དཔོན་པོ་དེ་ཚོ་ལ་རྒྱུ་དཔལ་འབྱོར་ཡོད་པ་དང་དབང་ཚད་དང་ཤེས་ཡོན་ནུས་པ་དེ་སོ་སོ་གོང་དུ་བཀུར་ཡ་རེད་བ། དེ་འདྲ་མ་ཡིན་པ། དེ་བྱང་ཆུབ་སེམས་དེ་དག་གིས་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཕྲིན་ལས་ཁྱད་པར་ཅན་གྱི་ལྷ་མོ་དེ་ལ་ཕྱག་འཚལ་ལོ་ཟེར་བ་ཞིག་གོ་དགོས་ཡོད་རེད་ཟེར། ཚིག་རྐང་དང་པོ་དེ་ལ། ད་ཕྱག་འཚལ་ལོ་ཟེར་ཡ་དེ་ཕྱག་གི་ངོ་བོ་ནི་སྒོ་གསུམ་འདུས་པ་རེད་ཟེར། གོ་ཡ་བདེན་པ་བཤད་ན་ཕྱག་འཚལ་ཟེར་ཡ་དེ། ཕྱག་འཚལ་སྟངས་ནི་རྣམ་པ་མ་འདྲ་བ་མང་པོ་འདུག་ང་ཚོ་བརྐྱང་ཕྱག་ཟེར་བ་དང་བསྐུམ་ཕྱག་ཟེར་གང་འདྲ་བོ་དང་། དེ་ཕྱག་འཚལ་སྟངས་ལ་དཔྱད་ན་མ་འདྲ་བ་འདུག་དེ་ནི་དགྱེས་པ་ལ་འཇུག་པ་ཕྱག་ཟེར་བ་འདྲ་བོ་ཡོད་རེད་ཟེར། ཡེ་ཤེས་ལ་ཕྱག་འཚལ་སྟངས་གཅིག་ཁ་ཆེ་ལ་འཚལ་སྟངས་གཅིག་འདུག་ཆོས་བརྒྱུད་སོ་སོ་དང་མ་འདྲ་བ་མ་འདྲ་བ། སེམས་ཅན་དེ་ཚོ་ག་ཡ་ཕྱག་འཚལ་གི་རེད་ལབ་འདུག་བ། སེང་གེ་དེ་ཚོ་ཕོ་མོ་ངར་ཉུང་འཇོག་ཡོང་པའི་གནས་སྐབས་སུ་ལ་དེ་མ་ཐང་ལ་གཟུགས་པོ་ཐང་ལ་གཡུག་རྔ་མ་གཡུག་མགོ་གོག་ཆུང་གི་བྱེད་ཀྱི་རེད་ལ། ད་དེ་ཚོ་ཕྱག་འཚལ་བ་གུས་འདུད་བྱེད་དགོས་རེད་ད། བདེན་པ་ཟེར་ན་དེ་རེད་ད། གུས་འདུད་བྱེད་དགོས་རེད་དེ། སྒོ་གསུམ་འདུས་པ་ཟེར་ལུས་ངག་ཡིད་གསུམ་འདུས་པ་དེ་དོན་དག་འོ་ད་ང་རྒྱལ་སྤངས་པ་མཚོན་དགོས་རེད། སྤངས་པ་མཚོན་པའི་ཆེད་ཡིན་ཞེས། ད་ཕྱག་གི་ངོ་བོ་དེ་འདི་ནི་མ་གཏོགས་བཤད་ཡོད་མ་རེད། ཕྱག་ཟེར་བ་ཞིག་21་ཡོད་པའི་ནང་ལོགས་ནས་འོག་མ་དེ་ཚོ་ཡང་ད་འདི་ཤེས་དགོས་ཟེར། ངོ་བོ་ནི་སྒོ་གསུམ་འདུས་པ་རེད། ང་རྒྱལ་སྤངས་པ་དེ་མཚོན་དགོས་རེད། ཕྱག་གཞན་དག་ཐམས་ཅད་དེ་བཞིན་དུ་ཤེས་པར་གྱིས། འོག་མ་རྣམས་ཀྱང་འདིས་ཤེས་པར་བྱའོ། ད་ཤོ་ལོ་ཀ་21་ཡོད་པ་ནི་དང་པོ་དེ་སོང་རེད་བ། ད་གཉིས་པ་འདི། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་གསལ་བའི་འོད་རབ་འབར་མ་ཞེས་པ་སྟེ། དེ་ནས་སྟོན་དུས་ཀྱི་ཟླ་བ་ཉ་གང་བ་ལབ་རེད། སྟོན་དུས་ཀྱི་ཟླ་བ་ཉ་གང་བ་ཟེར་དུས་དུས་བཞི་གི་ནང་ལོགས་ནས་སྟོན་གྱི་དུས་དེ་རྒྱ་གར་གྱི་སྐད་ཆ་རེད་ད། ཡག་ཤོས་རེད་ཟེར། བོད་ལ་དེ་འདྲ་འདྲ་དངོས་གནས་ཡོད་རེད། གང་ཡིན་ཟེར་དུས་དཔྱིད་ཀ་ནང་བཞིན་གྱི་དགུན་ཚིགས་ནང་བཞིན་གྱི་རྡུལ་འཚུབ་དེ་ཡོད་མ་རེད་ཤག་རླུང་འཚུབ་དེ། དེ་ནས་ད་ལྟ་དཔྱིད་ཀ་ནང་བཞིན་གྱི་སྤྲིན་དང་དུ་བ་རྡུལ་ཁུག་ན་ལ་སོགས་པ་དཔྱིད་ཀ་དབྱར་ཁ་དེ་ཚོ་ཡོད་མ་རེད་ཤག་དེ་ཚོ་ཡོད་མ་རེད་ཤག་དེ་སྟོན་དུས་ད་དྭངས་ཤོས་དེ་ཆགས་ཀྱི་རེད་ཤག་དེ་ཡིན་དུས་སྟོན་དུས་ཀྱི་ཟླ་བ་དེ་དཔེ་གཙང་མ་གསལ་པོ་མཐོང་བ་རེད། དེ་ཉ་གང་བ་ཟེར་ད་ཆ་ཤས་ཡོངས་སུ་རྫོགས་པ་15་གི་སྐབས་སུ་ཉ་གང་ཆགས་ཡ་ར། དེ་ཉ་གང་བ་བརྒྱ་ཕྲག་བརྩེགས་པ་ལྟ་བུའི་ཞལ་རས་རབ་ཏུ་མཛེས་ཤིང་དྭངས་པ་ཟེར། དེ་དྭངས་པ་ཞིག་ཡོད་པ་སྐད་ཆ་དང་། ད་ནི་སྐར་མ་སྟོང་ཕྲག་ཚོགས་པ་བཞིན་དུ་སྐུ་ལ་འོད་ཟེར་ཁྲ་ཆེམ་ཆེམ་ཆེམ་ཚོགས་ཡོད་རེད་ཟེར། འོད་ཟེར་འབར་བ་དེ་འདྲའི་ཞིག་ལ་གོ་གི་ཡོད་ཟེར། ད་ཚིག་ཤོ་ལོ་ཀ་གཅིག་གི་དོན་དག་དེ་བསྡུས་ཤག་རེད། སྙིང་པོ་དེ་ཚོ་ཚོགས་ལ་གོ་བདེ་བོ་ཟེར་དུས་ག་རེད། གསུམ་པ་ནི། ཕྱག་འཚལ་གསེར་སྔོན་ཆུ་ལས་སྐྱེས་ཀྱི། པདྨའི་ཚལ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་མཆོག་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཞེས་པ་སྟེ། གསེར་སྔོན་པོའི་ཆུ་སྐྱེས་ཟེར་རྒྱུ་ཆ་དེ་གསེར་སྔོན་པོ་ཡིན་པ། གསེར་ལ་རིགས་ཁ་མ་འདྲ་བ་མང་པོ་ཞིག་ཡོད་རེད་ཟེར། ད་ལྟ་དུ་གསེར་མང་ཆེ་ནི་སེར་པོ་རེད་འདུག་བ། དེ་གསེར་དཀར་པོ་ཡང་འདུག་བ། དེ་གསེར་ནག་པོ་ཡང་འདུག་བ། ད་གསེར་སྔོན་པོ་ཡང་ཡོད་འདུག་བ། དེ་དུ་རྒྱུ་ཆ་གསེར་དེ་གསེར་དེ་ཆུ་སྐྱེས་པདྨ་ས་ནི་རྣམ་པར་ལྷ་མོའི་འདོད་པ་དོན་ཐམས་ཅད་ད་འདོད་དོན་ཟེར་དགོས་ཚད་ཐམས་ཅད་སྦྱིན་པ་བཏང་ཤོག་ར། སོ་སོ་ལ་ཡོད་པའི་ལུས་ངག་ཡིད་ལ་སོགས་པ་ཚང་མ་སྦྱིན་པ་བཏང་ཤོག་སྦྱིན་པ་ལ་གཏོང་། འདོད་པ་དོན་གཏོང་བ་གི་སྦྱིན་པ་ཟེར། ད་ཁོར་ཕ་རོལ་པོ་ཡོད་ལ་ག་རེ་དགོས་དོན་འདི་སྦྱིན་པ་བཏང་ཤོག་ར་བ། སྦྱིན་པ་གཏོང་བ། ད་འདི་ཕར་ཕྱིན་དྲུག་གི་སྐད་ཆ་བཤད་དེ་འདུག་བ། དེ་ནི། དེས་ན་དེ་ནི་དགེ་བ་ལ་སྤྲོ་བའི་བརྩོན་འགྲུས་ཟེར། དགེ་བ་ལ་དགའ་ཞིང་སྤྲོ་ཞིང་ཞུགས་པ་དེ་ཉིད་ལ་བརྩོན་འགྲུས་ལབ་ར། དེ་བརྩོན་འགྲུས་དང་། དཀའ་ཐུབ་ཟེར་ཡ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཏེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཏེ་གཅིག་དེ་ལ་གོ་ར། ཉེས་པ། དེ་ནི་ཉེས་པ་ཟེར་ཡ་དེ་ང་ཚོའི་སྡུག་བསྔལ་འབྱུང་སའི་གི་རྒྱུ། ཉོན་མོངས་པའི་ཀུན་ནས་བསླངས་ཟེར་བ་གི་སྒོ་གསུམ་གྱི་སྤྱོད་པ་དེ་ཚོ་ཐམས་ཅད་ཉེས་སྤྱོད་དུ་སྡོམ་ནས་ཡོང་མི་བྱེད་པ་ཟེར་བ་དེ་ལ་སྡོམ་པ་ལབ་ནས། འོ་དེ་འདི་ཉེས་སྤྱོད་ཉེས་པའི་སྤྱོད་པ་སྡོམ་པ་གི་ཚུལ་ཁྲིམས་དང་། དེ་ཞི་བ་ཟེར་ཡ་དེ་སྤྲོས་པ་ཉེ་བར་ཞི་བ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་གོ་དགོས་རེད། དེ་རེད། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཟེར་དུས་དེ་ནས་ཀུན་རྫོབ་ཤེས་པ་ཤེས་རབ་འདྲ་བོ་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་སོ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 ་ལ་ཤེས་པ། དེ་ནས་དོན་དམ་ཤེས་པའི་ཤེས་རབ་འདྲ་ཡིན་ན་ཆོས་ཐམས་ཅད་གནས་ལུགས་ཟབ་མོ་ནི་ཟབ་མོ་སྟོང་པ་ཉིད་ཀྱི་རང་བཞིན་དུ་ཤེས་པ་དེ་གོ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་འདྲེས་མ་དང་སོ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 ་ཤེས་ཐུབ་པ་དེ་ཤེས་རབ་དང་། འགལ་རྐྱེན་གྱིས་མི་འཁྲུགས་པའི་བཟོད་པ་དེ་ཟེར། འགལ་རྐྱེན་སུ་ནང་གསང་བ་གི་འགལ་རྐྱེན་གང་འདྲ་ཞིག་འཕྲད་པ་ཡིན་ན་རྒྱུ་ཁྱོན་ནས་འཁྲུག་མི་ཐུབ་པ་གཡོ་མི་ཐུབ་པ། དེའི་གི་བཟོད་པ་དང་། དེ་ནས་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་པའི་བསམ་གཏན་དེ། ཕར་ཚུར་དུ་སེམས་པ་མཐའ་དག་གྲོགས་པོ་མཐའ་དག་ཁོང་དུ་ཆུད་ཟིན། སྤྱིར་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་བོ་རྒྱ་ཆེ་བོ་དཔེ་གྲངས་མང་པོ་མང་པོ་རེད་དེ། དེ་ཚོ་ཡོངས་རྫོགས་ཚུར་བསྡུས་ཤོག་དུས་ཕར་ཕྱིན་དྲུག་གི་ནང་ནས་བསྡུ་དགོས་རེད་བ། འོ་དེ་དུས་དེ་ད་ཕར་ཕྱིན་དྲུག་དེ་དེ་སྒོ་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ཕར་ཕྱིན་དྲུག་ནས་བསྡུས་དུས་དེ་ཕར་ཕྱིན་དྲུག་དེ་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ། དེ་ནས་འདི་ལག་ལེན་བསྟར་དགོས་རེད་བ། ང་ཚོས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཉིད་ལ་བསམ་པ་སྨོན་པ་སེམས་བསྐྱེད་སྦྱོར་བ་འཇུག་པ་སེམས་བསྐྱེད་ལབ་དུས། བསམ་པ་སྨོན་པ་སེམས་བསྐྱེད་དེ་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་ཡིན། དེའི་ཆེད་དུ་དགེ་བའི་ལས་ལ་འཇུག་པར་བགྱིའོ་བསམ་པ་དེ་ཉིད་ལ་དེ་སྨོན་སེམས་ཟེར་གི་རེད། འཇུག་པ་ཟེར་ཡ་དེ་བསམ་པ་དེའི་ཀུན་ནས་བསླངས་ཏེ་དེ་ནས་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་བརྩོན་འགྲུས་ལ་དེ་ནས་འཇུག་པ་དེ་འདྲ་ཟིན་ནས་ཡར་ཕར་ཕྱིན་དྲུག་ཉམས་སུ་ལེན་འགྲོ་དགོས་རེད་བ། འོ་དེ་འདི་ཕ་རོལ་ཏུ་ཕྱིན་པ་དྲུག་ཐམས་ཅད་ཁོང་དུ་ཆུད་རེད་ཟེར་གྱི་པའོ། ད་འདི་ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བཤད་དགོས་ན་ད་རྒྱ་ཆེན་པོ་དཔེ་མང་པོ་ཞིག་བཤད་ནས་དགོས་ར། འདིའི་ནང་ལ་རྩ་བའི་ངོ་བོ་དེ་བཤད་བཞག་རེད་ད། དཔེར་ན་དེ་སྦྱིན་པ་ཟེར་ཡ་དེ་འགལ་རྐྱེན་གྱིས་མི་འཁྲུགས་པ་རེད་ལབ་རེད་ཡ། ཡི་གེ་གཅིག་མ་དག་ནས་འགལ་རྐྱེན་ལ་འགའ་རྐྱེན་བྲིས་ཀྱི་ཡོད། ཨ་དང་ལ་ནོར་ནས། འགལ་རྐྱེན་གྱིས་མི་འགྲུབ་པ་བཟོ་བ་དེ། དགེ་བའི་སེམས་ལ་དམིགས་པ་དགེ་བའི་སེམས་ཀྱི་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་ཉིད་ལ་བསམ་གཏན་ལབ་པ་ཡོད་རེད་ཟེར། ངོ་བོ་གང་ཡིན་པ་དེ་ཚོ་རྡོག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 ་ཟེར་གོ་བདེ་བོ་ཟེར་བྲིས་ཤིག་འདུག་མ་གཏོགས་དེ་ནས་ངོ་བོ་དང་དབྱེ་བ་དང་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་སོགས་པ་དང་ཡོད་པའི་ཕན་ཡོན་དང་མེད་པའི་ཉེས་དམིགས་ལ་སོགས་པ་ཐར་རྒྱན་གྱི་ནང་ལོགས་ནས་ཕར་ཕྱིན་དྲུག་པོ་རེ་རེ་ལ་ལེའུ་རེ་རེ་བྱས་ནས་བཤད་ཡོད་རེད། དེ་ལས་ཀྱང་རྒྱས་པ་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་བཟང་མཁས་པའི་དགའ་སྟོན་ནང་ལ་ཅིག་བཤད་དུས་གང་ཡིན་འདི་ཡིན་མེད་པ་བཤད་རེད་ལ་བཤད་ཡ་ཡོད་རོ། ད་ལྟ་འདི་ནང་ནས་ཞུ་བ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ཟེར་ཡ་དེ་ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བཤད་ས་དེ་ཤེས་རབ་རོ། དེ་འདུས་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དཔེ་རྒྱ་ཆེན་པོ་ཟེར་ནས་བཤད་ཡོད། ད་དེ་ཚོ་བཤད་དུ་དགོས་རེད། དཔེ་མང་པོ་རེད། ཡིན་ན་འདི་ནང་ནས་ངོ་བོ་གོ་བདེ་བོ་ཟེར་ངོ་བོ་དེ་ཚོ་མདོར་བསྡུས་ནས་བཤད་བཞག་པ་དེ་ལ་བས་ཀྱི་ཚུལ་དང་དེ་ལྟ་བུ་ཁྱད་པར་བ། ད་བཞི་པ་ནི་ས་མཚར་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར། བཞི་པ་དེ་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ཟེར། དེ་ནས་ད་ལྟ་དེ་གཟུངས་སྔགས་ལ་སྤྱོད་དགོས་རེད་ལབ་ར། ད་གཟུངས་སྔགས་དེ་ག་བ་ནས་སོང་རེད་ལབ་དུས། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ལས་སོ། ད་ལྟ་སྤྱོད་འཇུག་གི་གཟུངས་སྔགས་དེ་སོང་མང་ཆེ་བ་དེ་ནས་གཙུག་ཏོར་སྡེ་ལྔ་ལ་སོགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་སོང་བ་རེད་བ། དེ་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ལས་ཕན་ཡོན་མཐའ་ཡས་ཤིང་། ད་དེ་ཚོ་སྔགས་བགྲངས་ཏེ་ཟེར་མི་མཐུན་ཕྱོགས་སྐྱོབ་པ་དང་མཐུན་ཕྱོགས་ཀྱི་སྤུར་བ་ལ་སོགས་པ་དེ་མཐུན་ཕྱོགས་དེ་ནས་སྤུར་བ་དེ་ཉིད་ལ་ཕན་ཡོན་ལ་ཕན་ཡོན་མཐའ་ཡས་ཤིང་། མི་མཐུན་པའི་ཕྱོགས་ལས་རྣམ་པར་རྒྱལ་བ་རིག་སྔགས་སྤྲུལ་པ་ལ་ཟེར། སྤྲུལ་མཁན་དེ་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་སྤྲུལ། སྤྲུལ་རྒྱུ་བོ་དེ་རིག་སྔགས་སྤྲུལ། རིག་སྔགས་དེ་ཉིད་ལ་མཐུན་ཕྱོགས་སྤུར་བ་དང་མི་མཐུན་པའི་ཕྱོགས་འཇོམས་པའི་ནུས་པ་ཕུན་སུམ་ཚོགས་པ་ཡོད་ཟེར། དེ་ལ་ལོངས་སྤྱོད་པའི་ལྷ་མོ་ཟེར། རིག་སྔགས་ཉམས་སུ་ལེན་མཁན་རེད་ཟེར། རིག་སྔགས་ཀྱི་རྒྱལ་མོ་རེད་ལབ་ར། སྤྲུལ་པ་ལ་ལོངས་སྤྱོད་པའི་ལྷ་མོར། དེ་ནས་ད་ལྟ་སྦྱིན་པ་དེ་ཚོ་མིང་ཙམ་མ་གཏོགས་འདི་ནི་བྲིས་མི་འདུག་ད་ལྟ་གོང་དེ་ནི་ངོ་བོ་མདོར་བསྡུས་སོང་བ། སྦྱིན་ཚོར་བཟོད་བརྩོན་བསམ་ཤེས་དེ་གི་ཕར་ཕྱིན་དྲུག་གི་ཐོག་དེ་ནི་འདི་ཤེས་རབ་ལས་དབྱེ་བ་རེད། ཐབས་ཀྱི་ཕར་ཕྱིན་དང་སྨོན་ལམ་གྱི་ཕར་ཕྱིན་དང་སྟོབས་ཀྱི་ཕར་ཕྱིན་དང་ཡེ་ཤེས་ཀྱི་ཕར་ཕྱིན་ནས་བཤད་དུས་ཕར་ཕྱིན་10་རེད་བ། དེ་ནས་ཕ་རོལ་ཏུ་ཕྱིན་པ་10་པོ་མ་ལུས་པ་ཐོབ་པ་ཟེར་བའི་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལབ་རེད། གང་ཕྱིར་ས་དང་པོ་ལ་སྦྱིན་པའི་ཕར་ཕྱིན་རྫོགས། གཉིས་པ་ལ་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་འོང་དུས་ས་10་པ་དེ་ཉིད་ལ་ཐ་མ་ཡེ་ཤེས་ཀྱི་ཕར་ཕྱིན་དེ་རྫོགས་འགྲོ་ར། ཕར་ཕྱིན་10་དང་ས་10་དེ་སྦྱར་ནས་བཤད་དགོས་རེད། ཕར་ཕྱིན་10་པོ་མ་ལུས་པ་ཐོབ་པའི་རྒྱལ་བའི་སྲས། དེ་ནས་རྒྱལ་སྲས་ད་བྱང་ཆུབ་སེམས་དཔའ་རེད། རྒྱལ་སྲས་སེམས་དཔའ་ས་10་པ་ལ་གནས་པ་རྣམས་ཀྱིས་ཀྱང་ཤིན་ཏུ་གུས་པས་བསྟེན་པ་རེད་ཟེར། ལྷ་མོ་ལ་བསྟེན་པ་དང་རྗེ་བཙུན་སྒྲོལ་མ་ལ་བསྟེན་དགོས་རེད་ལ། ད་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་བསྟེན་ཡ་ཡིན་ན། དེ་ནས་གཞན་དག་གིས་ད་བསྟེན་བྱར་གྱུར་པ་དེ་བཤད་མ་དགོས་པ་རེད་བ། དེ་རེད་འདུག་ད་འདི་གི་སྙིང་པོ་དེ་ཉིད་ལ་ཁོང་གི་ཉམས་ལེན་དེ་རིག་པ་འཛིན་པ་འཛིན་མ་ཡིན་དུས། ད་ནི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ལ་སོགས་པའི་རིག་སྔགས་ལ་ལོངས་སྤྱོད་ཀྱི་ཡོད་རེད། ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཡང་ལྷ་མོ་སྒྲོལ་མ་ནི་གུས་པས་བསྟེན་ཟིན་གྱི་ཡུལ་དུ་གྱུར་པ་རེད་གསུངས། ད་དེ་བཤད་བཞིན་འདུག་བ། བསྟེན་པའོ། ལྔ་པ་དེ་ད་ཚིགས་བཅད་ལྔ་པ་རེད། ས་མཚར་ཏུཏྟཱ་ར་ཧཱུྃ་ཡི་གེས། གདུགས་དང་ཚོགས་དང་ནམ་མཁའ་གང་བ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཞེས་པ་དེ་ཏུཏྟཱ་ར་དང་དེ་ད་ནི་རིག་སྔགས་རེད། འདོན་ཡག་དེ་རེད། ཧཱུྃ་ཡིག་དེ་སྲོག་སྔགས་རེད། སྲོག་ཡིག་རེད། དེ་ཡིན་དུས་དེ་ནས་ཧཱུྃ་ཡིག་གི་སྔགས་སྒྲས། ཏུཏྟཱ་ར་ཧཱུྃ་ཡིག་གི་སྔགས་སྒྲས། འཇིག་རྟེན་འདིའི་མདོ་ཁམས་ཀྱི་གནས་ཐམས་ཅད་དང་གཅིག་ད་དེའི་སྟེང་དེ་ཉིད་ལ་མང་ཆེ་ད་ལྟ་ང་ཚོ་ནམ་མཁའ་སྣང་དུ་མ་ཁོ་རང་ཚོ་ཡང་གནས་སྣང་དུ་ར། ནམ་མཁར་གནས་པའི་དེ་ནི་གཟུགས་ཁམས། གཟུགས་མེད་ཀྱི་ཁམས། གཟུགས་ཁམས་དེ་ཉིད་ལ་ཏོག་ཙམ་སྤྲིན་འཁྲིགས་པ་ལྟ་བུ་གི་གནས་ཏོག་ཙམ་ཡོད་པའི་སྐད་ཆ་བཤད། གཟུགས་མེད་ཀྱི་ཁམས་ལ་གནས་མེད་པའི་སྐད་ཆ་མངོན་པ་མཛོད་ནས་བཤད་ཡོད་རེད། དེ་ལ་ཁམས་ཐམས་ཅད་དང་། དེ་ནས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ད་ལྟ་ང་ཚོའི་གི་འཇིག་རྟེན་མ་ཡིན་པ་གཞན་དག་ཡང་བསམ་གྱིས་མཐའ་མེད་པ་རེད་བ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གཞན་དག་ཐམས་ཅད་ཀྱང་ཁྱབ་ཅིང་། ད་ལྟ་དེ་ཁྲག་ད་ནི་ཁྱབ་ནི་རྗེ་བཙུན་སྒྲོལ་མ་གི་མཛད་པ་འཕྲིན་ལས་ཀྱི་ཁྱབ་ཏུ་ཡོད་རེད། ཁྱབ་ཅིང་གང་བ་དང་ནི། ད་དེ་ནས་འཇིག་རྟེན་བདུན་པོ་ཟེར་ཡ་དེ་འདི་རེད། ས་འོག་གི་ཀླུ་དང་ཡི་དྭགས་དང་ལྷ་དང་ལྷ་མ་ཡིན་དང་མི་དང་། དེའི་སྟེང་དེ་ནི་རིག་པ་འཛིན་པ་གསང་སྔགས་ལོངས་སྤྱོད་པ་དང་མིའམ་ཅི། མིའམ་ཅི་ཟེར་མི་ཡིན་ལ་མིན་འདྲ་བོ་དེ་རེད། མིའམ་ཅི་ཟེར་མི་རེད་ཟེར་གང་རེད་གོ་ཟེར་བའི་དོན་རེད་བ། མིའམ་ཅི་དེ་མཐུ་དང་ལྡན་པའི་འཇིག་རྟེན་བདུན་པོ་ཞབས་འོག་ཏུ་མནན་པ་ལྟར་དུ་རྗེ་བཙུན་སྒྲོལ་མ་ལ་ཐུག་ཚར་ན་ཁྱོན་ནས་དེ་ནི་འགུལ་སྐྱོད་གཏོང་ཡ་མེད་པ་ཆགས་འགྲོ་གི་རེད་ཟེར། དབང་དུ་མཛད་པ་དང་རྗེ་བཙུན་སྒྲོལ་མ་ནུས་མཐུ་ཤེས་དགོས་རེད། དབང་མཛད་པ་དང་། ད་ནང་བཞིན་གྱི་དེ་ནས་རྒྱ་གར་གྱི་ལྷ་ར་ལྷ་དབང་ཕྱུག་ཆེན་པོ་ལ་སོགས་ལྷ་ཆེན་པོ་རྣམས་ཀྱི་དྲིན་གྱིས་འགུགས་པ་ནི་ལྷ་ཕྲ་མོ་གཞན་དག་ཐམས་ཅད་སྨོས་མ་དགོས་པ་གི་ནུས་པ་ཆེན་པོ་དུ་ཡོད་རེད་ཟེར། ད་དེ་རྗེ་བཙུན་སྒྲོལ་མ་གི་ནུས་པ་གི་ཁག་གི་བཤད་འདུག་བ། དགོས་པ་མ་ཡིན་ནོ། དྲུག་པ་ནི། ས་མཚར་རྒྱལ་སྲིད་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར། གཞན་དག་དེ་སོགས་ཀ་དེ་ནི་བསྟོད་པ་རྐྱང་རྐྱང་བརྗོད་ནས་རང་གི་གོང་ལ་ཡོད་པ་བསྟན་ངེས་པ་རེད་བ། འདི་སོགས་དེ་ནི་འདི་ཚོའི་ལྷ་ཡི་གི་སྐོར་དེ་སོགས་དེ་རྒྱ་གར་ཡུལ་ལ་གྲགས་པ་གི་སྐོར་དེ་སོགས་རེད། ཞེས་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ཟེར། སུམ་ཅུ་རྩ་གསུམ་གི་གནས་ལ་ཡོད་རེད་ཟེར་བཤད་དེ། དེ་ནི་དྲང་སྲོང་གི་གཙོ་བོ་མེ་ལྷ་ཟེར། ང་ཚོ་ད་ལྟ་མེ་ལྷ་དེ་དཔེ་ཧིན་དུའི་ལུགས་སྲོལ་ལ་གལ་ཆེན་པོ་ཞེ་པོ་བརྩི་ཡ་འདུག་བ། སྦྱིན་སྲེག་སྦྱིན་སྲེག་གི་ནང་ལ་མེ་ལྷ་སྒོམ་དེ་དེ་རེད། དེ་ད་ དེ་ནས་ཕྱི་རོལ་མུ་སྟེགས་པ་ལ་གྲགས་པ་རེད་བ། འཇིག་རྟེན་བྱེད་པོ་དེ་ཚངས་པ་རེད་ཟེར། ཚངས་པ་ཁོ་རང་གིས་ང་ཟེར་གི་ཡོད་དྲན་གི། དོན་ངོ་ལ་དེ་ཟེར་མ་རེད། དེ་ཚངས་པ་དང་ནི། དེ་ནས་འཇིག་རྟེན་བཟོ་གནས་དང་བཀོད་པ་ག་དེ་ཚོ་རླུང་གིས་བཟོ་རེད་ཟེར། དེ་དངོས་གནས་མང་ཆེ་རླུང་གིས་བཟོ་འདུག་རེད་ཟེར། ང་ཚོ་མིའི་ལུས་གྲུབ་ཡག་དེ་ཚོ་རླུང་གི་ལས་ཀ་ལས་ནས་གྲུབ་ཡོད་རེད། ད་ལྟ་སྨན་རྒྱུད་བཞི་ནང་ནས་བཤད་དུས་རླུང་གི་ལས། ཨ་མའི་ལུས་ལ་ཡོད་པའི་རླུང་གི་དེ་གི་ཟད་པར་བཤད་ཡོད་རེད། དགའ་བོ་མངལ་འཇུག་གི་མདོ་ཡི་ནང་ནས་ཡང་དེའི་གི་རླུང་གི་ཨ་མའི་རླུང་གི་ཟད་པར་བཤད་ཡོད་རེད། དེ་ནས་ཡིན་ན་ཡང་ད་ལྟ་རྒྱུད་དེ་ཚོའི་ནང་ལོགས་དང་དེའི་རྒྱུད་ཀྱི་དོན་ཚོ་འདུག་ཡོད་པ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཟབ་མོ་ནང་དུ་དེ་ཚོའི་ནང་ལོགས་ནས་རང་གི་སྲོག་རླུང་གི་སྟེང་ནས་ཟེར་གི་ཡོད་རེད་ལབ་འདུག་བ། ད་དེ་ལ་ལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས་སྤྱོད་འཇུག་གི་ནང་ལོགས་ནས་རྐྱེན་གཅིག་གིས་ནི་ཀུན་ནུས་པ་གང་དུ་ཡང་ནི་ཡོད་མ་ཡིན། རྐྱེན་གཅིག་གིས་ཀུན་བཟོ་ཐུབ་མཁན་ཞིག་ཤེས་བྱ་ལས་སྲིད་གི་མ་རེད་གསུངས་རེད། དེ་ཡིན་དུས་མིའི་གཟུགས་པོ་གྲུབ་པར་ཟད་པ་ལ་རླུང་གཅིག་གིས་ཟད་མི་ནུས་དུས། ཕྱི་ལོགས་དང་ནང་ལོགས་གཉིས་ཟེར་དུས་ནང་ལོགས་ནས་རང་གི་སྲོག་རླུང་གི་ནུས་པ་ཟད། ཕྱི་ལོགས་ནས་མ་ཡི་གི་རླུང་གི་ནུས་པ་ཟད་ནས་དེ་གཟུགས་པོ་གྲུབ་ཡིན་ཟེར་རོ། ད་འཇིག་རྟེན་ཁམས་དེ་ཚོ་ཡང་དེ་འདྲ་ཞིག་གྲུབ་བསྡད་ཡོད་རེད། ད་ལྟ་ད་འཇིག་རྟེན་ཁམས་དེ་འཐོར་ཡག་གི་ཉེན་ཁ་འདུག་ཉེན་ཁ་འདུག་ཟེར་ཡག་དེ་ཡང་ད་ལྟ་ང་ཚོས་ད་ལྟ་འཇིག་རྟེན་ཁམས་དེ་འཐོར་མི་རུང་བ་དེ། དེ་ནི་ལྒང་བུ་འདྲ་བོ་ཞིག་གི་ཕྱི་ལོགས་ནས་རླུང་གིས་བཏུམས་ནས་བསྡད་འདུག་ར། ད་ཡིན་གྱི་བོ་དེ་རླུང་གོ་ལ་ཟེར་ཡག་དེ་རེད་འདུག་བ། དེའི་གི་བཏུམས་ནས་གནས་བསྡད་རེད། དེའི་རླུང་གོ་ལ་ཟེར་ཡག་དེ་དེང་སང་དུག་རླངས་མང་པོ་གིས་རལ་འགྲོ་ར། དེ་གལ་སྲིད་རལ་ནས་དེ་ཟེར་བས་ན་འཇིག་རྟེན་འདི་རྩ་བ་ནས་འཚོ་གནས་བྱེད་ཐུབ་མ་འཐོར་འགྲོ་རེད། དེ་རེད། ད་ཁོས་བཟུང་ནས་བསྡད་འདུག་རེད། དེ་རེད། བཟོ་ཡག་ཚང་མ་འཇིག་རྟེན་སུ་ན་ཟེར། བཀོད་པའི་བྱེད་པོ་ཁྱད་པར་གྱི་རླུང་ལྷ་དང་ལ་རེད། ད་འདི་རླུང་ལྷ་ཙང་ཟེར་དེ། ད་འདི་གི་མེ་ལྷ་ཟེར་ཡག་དང་རླུང་ལྷ་ཟེར་ཡག་དང་ཤིང་གི་ལྷ་དང་རི་ཡི་ལྷ་དང་ཆུ་ཡི་ལྷ་དང་མཚོ་ཡི་ལྷ་དང་ཟེར་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཐམས་ཅད་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་དུས་སེམས་ཀྱི་སྣང་སྟངས་ལ་མ་འདྲ་བ་སྣང་འགྲོ་གི་རེད་བ། ད་སེམས་ཀྱི་སྣང་སྟངས་ལ་མ་འདྲ་བ་ཞིག་སྣང་འགྲོ་གི་རེད། དཔེར་ན་ང་ཚོས་དམྱལ་བ་བཤད་རེད་བ། དེ་དམྱལ་བ་བཤད་བསྡད་པ་དེ། ད་ཁྲིད་གཞན་དག་ནང་ནས་ཡོད་ཀྱི་རེད། གཙོ་བོ་དེ་ནི་དཔལ་སྤྲུལ་གྱི་ཀུན་བཟང་བླ་མའི་ཞལ་ལུང་ནས་བཤད་དང་། ཡང་ཀུན་བཟང་བླ་མའི་ཞལ་ལུང་སྟོན་པའི་དུས་སུ་གཅིག་ལ་མི་དེ་མཚམས་མཚམས་ཁུངས་ཡོད་པ་འདྲ་སོང་། མཚམས་མཚམས་མེད་པ་གྲགས་ཚུལ་འདྲ་དེ་ཚོ་ཡང་བཤད། ཟླ་བ་གྲགས་པ་ཕ་དང་འདྲ་ཧན་ཆིག་ཟེར་དེ་ཡ་དེ་སུས་མཐོང་ཡོང་བསམ་བསམ་འདྲ་གང་དུ་ཡང་ཁྱད་མཚར་འདྲ་གང་དུ་ཡོད་ད་ལོ་རེད། ད་གང་ཡིན་གང་ཤེས་དེ་ནང་ལོགས་ལ་ཡང་དེ་ནི་རྩིག་པ་ལྟ་བུའི་དམྱལ་བ། སྲན་མ་གི་དམྱལ་བ། སྲན་མའི་བར་ལ་ཡོད་པ། སྒོའི་བར་ལ་ཡོད་པ། ཉི་ཚེ་བ་དེ་ཚོ་དཔེ་མང་པོ་ཞིག་བཤད་འདུག་དེ་ནི་དྲན་པ་ཉེར་བཞག་མདོ་ནང་ནས་ཡོད་ཅེས་གསུངས་འདུག་ཡོད་རྒྱུ་རེད་བ། ད་མདོ་ནང་ག་བ་ཡོད་ངས་མཐོང་མ་སོང་། གང་ལྟར་ཀུན་བཟང་བླ་མའི་ཞལ་ལུང་ནང་ན་འདུག་དེ་རེད། ད་དེ་ཚོ་ཡིན་དུས་དེ་ཚོ་སྣང་བ་བཤད་ཡོད་རེད། དེ་བཤད་བཞིན་འདུག་ལ། དེ་འདི་དེ་ཚོ་གི་དེ་ནས་ང་ཚོའི་ཕར་ལྟ་དུས་ཤིང་དང་ས་དང་རྡོ་དེ་ཚོ་སྣང་བ་ཡིན་ན་ཡང་ཁོ་རང་ཚོའི་ལུས་ལ་སྣང་འགྲོ་གི་རེད་གསུངས། དཔའ་བོ་གཙུག་ལག་ཕྲེང་བ་སྤྱོད་འཇུག་འགྲེལ་བ་ནང་དེ་བཤད་ཀྱི་འདུག་བ། དེ་ནས་ཤིང་གི་ལྷ་གི་ཤིང་བདག་ཏུ་ལྟ་བ་དང་ཟེར། ང་ཚོས་ཡང་ད་དུང་གཟུགས་པོ་ཤ་ཁྲག་ལས་གྲུབ་པ་འདི་ང་རང་ལུས་ཡིན་བསམ་འདུག་གོ་རོ། ད་དེ་ཙམ་མ་གཏོགས་པ་གི་གཞན་དག་གི་སྐད་ཆ་ད་ང་ཚོ་རྒྱུ་མཚན་ཅང་ཤེས་ཡ་ཡོད་མ་རེད། ད་ང་ལུས་ཡིན་བསམ་བསམ་དེ་ཡིན། ས་ཡི་ལྷ་དེ་ཚོ་གི་དེ་འདྲ་ཞིག་སྣང་བར། མེ་ལྷ་ཟེར་ཡ་དེ་གི་ཁོ་རང་གི་སྣང་བ་ལ་མེ་ག་རེ་ཡིན་ན་དེ་ང་རང་ལུས་ཡིན་བསམ་པ་གི་སྣང་བ་ཤར་བསྡད་གོ་རེད། དེ་རེད། མེ་ལྷ་ཟེར། རླུང་ལྷ་དང་ཟེར་ཡ་དེ་ཚོ་ཐམས་ཅད་ཡང་དེའི་སྣང་བ་ཤར་བསྡད་གོ་རེད་བ། དེ་ནས་ཡང་ང་ཚོས་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་རླུང་ལྷ་ལྗང་ཁུ་ཤ་བ་ལ་ཞོན་པ་བ་དན་བསྣམས་པ་ཟེར་འདྲ་མ་འདྲ་གང་དུ་ཅིག་བཤད་སྲིད་དེ་ཡ་འདྲ་ཡོད་ད་ར། ཅིག་འདྲ་མི་འདྲ་སྲིད་དེ་ཡ་འདྲ་ཡོད་ད་ར། ཡ་དེ་འདི་དེ་དེ་འདྲ་ཞིག་སྣང་འགྲོ། དེ་རླུང་ལྷ་ད་གཙོ་བོ་རླུང་གཙོ་བོ་རེད། དེ་རེད། དེ་འདྲ་ཞིག་སྣང་ན་འོ་ད་ད་ལྟ་དེ་དེ་ག་ཚོད་བཤད་བཞག་པ་མ་ཡིན་པ། ད་ལྟ་དེ་དེ་ནས་ཤིང་ལ་རང་གི་བདག་ཏུ་འདོད་ཞིང་། ད་ང་རང་ཚོ་གཟུགས་པོ་ནང་བཞིན་རེད་འདུག་གཟུགས་པོ་དེ་ནི་གཟུགས་པོ་ལ་ཚ་གྲང་ག་རེ་རེད་ན་སོ་སོའི་སེམས་ཀྱི་ཚོར་བ་ག་བདེ་སྡུག་ཉམས་སུ་མྱོང་གི་འདུག་བ། དེ་ནང་བཞིན་ཟེར་ནས་ཤིང་གི་ལྷ་ལ་སོགས་པ་ལ་ཤིང་ལ་བདེ་སྡུག་ག་རེ་སོང་ན་དེ་ཉམས་སུ་མྱོང་གི་རེད་གསུངས་འདུག་མདོ་མཛངས་བླུན་ནང་ནས་དེ་ནས་དགེ་སློང་གི་དཀོར་ལ་དགེ་འདུན་གྱི་དཀོར་ལ་སྤྱོད་མཁན་དེ་ནས་དགེ་སློང་ལི་ཏ་ཨ་ནས་གཅིག་ཟེར་བ་ཞིག་ཤིང་ལ་སྐྱེ་བ་ལ་ཟེར་གི་སྐོར་དུ་མདོ་མཛངས་བླུན་ནང་བཤད་འདུག་བ། དེ་ག་ཡང་ཁོ་རང་ཤིང་སྡོང་དེ་ཁོ་རང་ཁོ་རང་གི་ལུས་པོ་ལ་འདུ་ཤེས་ཀྱི་རེད་གསུངས། ཤིང་གི་འབུ་དེ་ཚོ་གིས་ཟ་ཡིན་དུས་དེ་ནི་སྐད་རྒྱག་གོ་རེད་གསུངས་ནས་བྲིས་འདུག་བ། དེ་འདྲའི་ཟེར་ནས་ད་དེ་གནས་སྟངས་དེ་དེ་འདྲའི་ཟེར་ནས་ཆགས་འདུག་ད་ད་ལྟ་འདི་ཚོ་དེ་རེད། གཞན་ཡང་དྲག་པོ་དང་ཟེར། དྲག་པོ་དང་དེ་ནས་ཁྱབ་འཇུག་དང་། དེ་ཚོ་གི་སྐོར་མ་འདྲ་བ་རེད། ཁྱབ་འཇུག་སོགས་ད་དེ་རེད། རྒྱ་གར་ལ་གྲགས་པ་ལྷ་གི་རྣམ་གཞག་དེ་ཚོ་རེད། སོགས་འཇིག་རྟེན་ན་དབང་ཕྱུག་ཏུ་གྲགས་པ་ཟེར་བས་དབང་ཆ་ཆེན་པོ་ལ་གྲགས་པ་རྣམས་ནི་སྣ་ཚོགས་དབང་ཕྱུག་ཟེར་ནས་མིང་བཏགས་དགོས་རེད་ཟེར། སྣ་ཚོགས་དབང་ཕྱུག་མང་པོ་ཡོད་པ་ཆ་སྣ་ཚོགས་དབང་ཕྱུག་ཟེར་ཡ་དེ་གཙོ་བོ་རེད་བ། དེ་ལྟ་བུ་ད་གྲགས་བསྡད་པ་ཆེས་ཆེ་བ་རྣམས་ཀྱིས་ཀྱང་མཆོད་པའི་གནས་སུ་གྱུར་ཀྱང་རེད་ཟེར། ཚོགས་ཆེན། ཚོགས་བདག་སོགས་འབྱུང་པོ་དང་ཟེར། འབྱུང་པོ་གི་སྐོར་ད་ལྟ་གླ་སྣ་སྤྲི་ཐུག་ཟེར་ནས་དེ་ནས་ཁོ་ཚོ་ག་ནས་བཤད་ནས་ཆེ་ལ་ཁོ་འདུག་བ། རྒྱ་གར་གི་ཅིག་མང་པོ་གི་དེ་འདུག་བ། ཡིན་གྱི་འོ་དེ་དབང་ཕྱུག་གི་བུ་ཆུང་བ་རེད་ཟེར་ཅིག་བཤད་བསྡད་གི་འདུག་བ། དེ་ཚོ་འབྱུང་པོ་གི་སྐོར་རེད་འདུག་བ། དེ་ནས་རོ་ལངས་ཀྱི་ལས་ཟེར་བའི་གི་འཇིགས་བྱེད་དང་རོ་ལངས་ཀྱི་དཔེ་མང་པོ་ཞིག་ང་ཚོ་ལ་བཤད་ནས་བཤད་བསྡད་ཡ་ཞིག་འདུག་བ། དེ་ནས་བོད་ལ་ཅིག་བཤད་དང་རྒྱ་གར་ལ་བཤད་བསྡད་ཡ་ཡོད་འདུག་བ། དེ་འདི་དེ་དུར་ཁྲོད་ཀྱི་ལས་ཀ་ཟེར་མཁན་དེ་འཇིགས་བྱེད་དང་། སྣ་ཚོགས་ཤིང་རྟ་སོགས་གནོད་སྦྱིན་དྲི་ཟ་དང་ཟེར་དུས་ད་ལྟ་མང་པོ་ཞིག་འདི་ཚོའི་སྐོར་གྱི་བཟོ་རེད་ལབ་འདུག་བ། རྨི་ལམ་འཁྲུག་ཚར་དུས། དཔེར་ན་ང་ཤི་བོ་གི་དབང་དུ་བསམ་བློ་བཏང་ན་སང་ཉིན་ང་དང་གཅིག་པ་གཅིག་རྐྱང་ལ་སླེབས་ཡོང་དུས་ཁྱེད་རང་གཉིས་ལ་རྨི་ལམ་འཁྲུག་ཅིག་མཚམས་མཚམས་གཟུགས་པོ་འདྲ་བསྟན་ནས་ཚང་མ་བྱས་ནས་ངའི་ལོ་རྒྱུས་དེ་ཚོ་ཚང་མ་ཞིབ་ཅིང་ཕྲ་བ་བྱས་ནས་བཤད་ནས། མཚམས་མཚམས་རྨི་ལམ་བཏང་གི་མཚམས་མཚམས་མངོན་སུམ་དུ་མཐོང་ན་ལ་ཟེར་བྱས། དེ་ཚོ་འདི་ཚོས་བྱེད་དགོས་རེད། དེ་ནི་སྣ་ཚོགས་ཤིང་རྟ་ལ་སོགས་པ་དྲི་ཟ་དེ་ཚོས་བྱེད་དགོས་རེད་ཟེར། དྲི་ཟའི་རིགས་དེ་ཚོ། གང་ཡིན་ཟེར་ཏེ་ཁོ་ཚོ་ལ་ཡང་ལས་དབང་གི་གྲུབ་སྟངས་བཤད་མཁན། ངའི་དུག་ལོག་ཚར་བ་འདྲ་བོ་དང་ཡང་ན་ངའི་ལག་པ་བཟུང་བཞག་གི་ད་ཅིག་དྲི་མ་དང་ཅིག་སྣོམ་དུས་ངའི་མི་ཚེའི་ལོ་རྒྱུས་ཆ་ཚང་ཧ་གོ་གི་འདུག་བ། ང་གི་མདོག་དང་དབྱིབས་དང་ཟེར་སྟངས་དང་ཆ་ཚང་ཧ་གོ་གི་རེད། དེ་ཆ་ཚང་ཧ་གོ་ཁོ་ཚོ་དྲི་ཟ་དགོས་དུས་དེའི་དྲི་ཨེ་ཐོབ་ལྟ་ཡག་གི་ཆེད་དུ་དེ་ནི་ང་ཡིན་མདོག་མདོག་ཁ་བོ་ཟེར་ནས་ཁྱེད་ཚོ་ལ་ལོ་རྒྱུས་རྒྱུ་མཚན་དང་བཅས་པ་ཆ་ཚང་བཤད། རྨི་ལམ་དང་སོགས་ལ་གཏོང་འདྲ་མི་འདྲ་བྱེད་ཀྱི་རེད་སོང་། དེ་གཤིན་པོ་དངོས་གནས་དེ་མ་རེད་སོང་། དེ་འདྲ་དེ་འདྲ་བྱེད་ཀྱི་རེད་སོང་། ད་ལྟ་དེ་ནས་ཚེ་འཕོ་བ་ཇི་ལྟར་འགྱུར་བ་དྲིས་པའི་མདོ་ཟེར་བ་ཞིག་ཡོད་རེད། དྲི་མཁན་དེ་ཟས་གཙང་མས་དྲིས། ལན་དེ་སངས་རྒྱས་ཀྱིས་བརྒྱབ་བཞག་པ། དེ་འདྲ་དྲི་བ་10་ལ་ལན་10་བརྒྱབ་བཞག་པ་ཞིག་ཡོད་རེད། དེའི་ནང་དེ་འདྲ་ཞིག་ཡོད་རེད། དེ་དྲི་ཟའི་རིགས་དེ་ཚོ་གིས་དེ་འདྲ་བྱེད་འདུག་ཡོད་རེད་གསུངས་ཏེ་བཤད་པ་རེད། དེ་དང་། རྣམ་ཐོས་བུ་སོགས་གནོད་སྦྱིན་དང་ཟེར། གནོད་སྦྱིན་གྱི་གནས་ད་ཟངས་སོགས་ལྕང་ལོ་ཅན་གྱི་གནས་ཟེར་དེ་ན་གནོད་སྦྱིན་ཡོད་རེད་ཟེར་ལབ་རོགས་ད། ད་དེ་ཡིན་དུས་ད་ལྟ་ཟངས་སོགས་ལྕང་ལོ་ཅན་གྱི་དེ་ཨོ་རྒྱན་ད་རེད་དེ་ཟེར་ཡ་དེ་ད། དེ་རི་རབ་ཀྱི་ཟངས་སོགས་ལ་ཡོད་པའི་སྐད་ཆ་བཤད་དགོས་རེད། ད་རི་རབ་ཀྱི་ཟངས་སོགས་དེ་ག་བ་ཡོད་མེད་ཤེས་ཞེ་དྲག་ཧ་གོ་མ་རེད། དེ་ནི་ཕལ་ཆེར་སོག་པོའི་ལུང་པ་དེ་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ཏན་ཏན་འདུག་དེ་རེད་ད། ད་ང་ཚོ་གི་སྐད་ཆ་མང་པོ་བཤད་འདུག་གོ་རེད། རི་རབ་ད་འདུག་ཟེར། རི་རབ་དངོས་གནས་རྒྱ་གར་གྱི་རི་རབ་རི་རབ་རི་རབ་ཟེར་མ་བཤད་དེ་ཡང་མང་ཆེ་བ་ནི་གངས་ཏི་སེ་མིང་རེད་འདུག་ཟེར། ད་ང་ཚོ་ཁ་ཤས་ཤིག་བཤད་འདུག་གོ་རེད། དེང་སང་སྔ་མོའི་སྐད་ཆ་དེ་ཅག་ཅིག་གང་ཞིག་དེ་བཤད་འདུག་རེད། དེ་ནི་རི་རབ་དངོས་གནས་ཆེན་པོ་ཟེར་བཤད་ཡོང་པ་ན་གོ་ལ་ཡོངས་རྫོགས་ཀྱི་མིང་རེད་འདུག་ཟེར། འཛམ་བུ་གླིང་གོ་ལ་རྡོག་རྡོག་འདི་གི་མིང་རེད་འདུག་ཟེར། དེའི་གི་སྐད་ཆ་རེད་འདུག་ཟེར། དེ་འདྲའི་སའི་སྐད་ཆ་བཤད་བསྡད་གི་ཡོད་རེད། གང་ཡིན་ཟེར་དུས་ཉི་མ་ཤར་སྟངས་དེར་ཉི་མ་རི་རབ་ཀྱི་གྲིབ་ལ་འགྲོ་གི་རེད་ཟེར་ཡ་དེ་འཛམ་བུ་གླིང་གྲིབ་འགྲོ་འདུག་གི་རེད། དེ་རེད་ད། རི་རབ་རྡོག་རྡོག་ད་དེ་ཡིན་དུས་ད་ད་ལྟ་རི་རབ་དེ་ས་དེ་ནས་དེ་སྒེར་གྱི་བཏགས་ས་དེ་གངས་ཏི་སེ་དེ་ད་རི་རབ་ཀྱི་ད་འཛམ་བུ་གླིང་གི་གཙུག་གཙུག་ཆགས་བསྡད་འདུག་རེད་ད། གླིང་སྣེ་གསུམ་པ་ཟེར་བ་འདྲ་ཆགས་འདུག་ར། དེའི་གཙུག་ཏོར་འདྲ་བོ་དེ་ཆགས་བསྡད་དུས་དེའི་གི་གཙོ་ཤོས་དེ་གངས་ཏི་སེ་རེད་བ། གངས་ཏི་སེ་ཤར་བཞག་དུས་ཤར་ལྷོ་ནུབ་བྱང་ཟེར་དུས་ཟངས་ཏག་ཏག་ལ་སོག་པོའི་ལུང་པ་དེ་ཡོད་རེད་དེ། དེ་ཡིན་དུས་དེ་ནས་བླ་མ་དེ་ཚོའི་ལོ་རྒྱུས་ནང་ནས་བལྟ་བསྡད་པའི་གནས་སྐབས་སུ་ལ་ཡང་དེ་ནས། རྣམ་ཐོས་སྲས་ཀྱི་རྗེས་མ་ང་ལུང་པ་ནང་འགྲོ་ལབ་སོང་དུས་དེ་ནས་སོང་གི་ཚེ་ཕེབས་ས་གི་སྐོར་ལ་སོགས་པ་ཐམས་ཅད་ཏི་ཤྲི་རས་པའི་ལོ་རྒྱུས་ནང་ད་རང་ཤར་སོང་། གཙོ་བོ་དེ་ནས་ད་ལྟ་ཀརྨ་པཀྵིའི་ལོ་རྒྱུས་དེ་ཚོའི་ནང་ན་དཔེ་མང་པོ་ཡོད་རེད། དེ་རེད། དེ་ཚོ་དེ་ནས་བལྟས་ན། དེ་འདྲའི་ཞིག་དེ་དུས་ཚོད་ཀྱི་གནོད་སྦྱིན་གྱི་རིགས་ཀ་སྐད་ལ། ཁ་ཤས་ཀྱི་ལབ་པའི་གནས་སྐབས་སུ་ལ་གནོད་སྦྱིན་དེ་ནི་ད་དེང་སང་ལབ་འདོད་རེད། ཏན་ཏན་རྒྱ་གར་གྱི་སྔས་མ་གནོད་སྦྱིན་བཤད་དེ་བོད་པ་རེད་ཤག་ཟེར་ད། གང་ཡིན་ཟེར་དུས་རྟ་ཞོན་ངོ་རེད་ལབ་རེད་ཟེར། བོད་པའི་རྟ་ཞོན་ངོ་རེད་ཟེར། མདོག་མི་སྡུག་པ་སྣ་ཚོགས་དེ་ལབ་རེད་ཟེར། མདོག་མི་སྡུག་པ་ཞིག་ཡོད་རེད་ལ། བོད་པ་ལ་མདོག་ཡག་པོ་ནི་རྩ་བ་ནས་ཡོད་མ་རེད་ཟེར། ཟེར་སྟངས་ལས་སྟངས་དེ་ནས་རྒྱུ་དཔལ་འབྱོར་རེད། གང་ཅི་ལ་བལྟས་ན་ཡང་བོད་པ་རེད་འདུག་ཟེར་ནས་ཁ་ཤས་ཀྱིས་ནི་བཤད་བསྡད་ཀྱི་ཡོད་རེད། ད་གང་ལྟར་གང་ཞིག་ད་ཁོ་རེ་གི་འགྲོ་རེ་གཞན་དག་ཡོད་ན་ཆོག་གི་ར། དེ་ཚོ་གནོད་སྦྱིན་དང་ནི། དེ་ནས་མདངས་འཕྲོག་པ་ལྷ་མ་ཟེར་ཏེ་མདངས་ཟེར་བ་ཞིག་འདུག་བ། མདངས་ཟེར་བ་འདི་ད་མ་གཞི་བཤད་སྟངས་ད་མང་པོ་ཡོད་རེད། མདངས་ཟེར་ཡ་དེ་ལུས་ཀྱི་དྭངས་མ་དེ་རེད་བ། དེའི་ནང་ནས་དེའི་ནང་ལོགས་ནས་ང་ཚོའི་གི་བླ་ཚེ་སྲོག་གསུམ་ཟེར་བཤད་དེ་དེ་བླ་དེ་རེད་ད། སྨན་ཡིག་མུས་པོའི་ཞལ་ལུང་ནང་ནས་བཤད་ཡོད་རེད། གཞན་དག་ནང་ནས་ཅང་བཤད་ཡོད་པ་མཐོང་མ་སོང་། དེ་ཡིན་གྱི་བོ་དེ་ལུས་ཀྱི་ཐིག་ལེ་རྩ་རླུང་ཐིག་ལེ་གསུམ་ཟེར་ཡག་གི་ཐིག་ལེ་དེ་རེད། དེའི་གི་དྭངས་མ་དེ་ལ་མདངས་ལབ་ཧོ་དོག་རེད་དེ། ད་དེ་ལ་དེ་ནས་བླ་ཟེར་དུས་ང་རང་གི་བཟོ་ལྟ་འདྲ་བོ་ཞིག་ཡོད་བསྡད་པ་འདྲ་བོ་ཞིག་གང་ཟེར་ན་གཟུགས་པོ་ཡོངས་རྫོགས་ལུས་དྭངས་མས་ཁྱབ་ཏུ་ཡོད་རེད་བ། དེ་ཁྱབ་དེ་ཡང་དེ་ནས་གཞན་དག་དེ་ཚོ་ལྷ་འདྲེ་གདུག་པ་ཞིག་ཏུ་ཟ་ཡག་གི་སྣང་བ་འདྲ་བོ་ཞིག་སྐྱེ། དེ་དེ་ནས་དྭངས་མ་དེ་ལུས་ཀྱི་མདངས་ཟེར་ན་ཡང་འདྲ། དྭངས་མ་ཟེར་ན་ཡང་འདྲ། བླ་ཟེར་ན་ཡང་འདྲ། དེ་དེ་ནས་སྲོག་གནས་ཟེར་གི་གཙོ་བོ་ར། གལ་སྲིད་དེ་མེད་སོགས་ནུས་པ་ཤོར་ས་དེ་མི་ཤི་ན་འདུག་བ། ཨོ་དེ་ཟེར་དུས་དེ་ལབ་རེད། ད་ལྟ་ལྷ་མ་སྲིན་རྣམས་དེ། ད་ལྟ་ང་ཚོའི་བླ་ཡིད་སེམས་གསུམ་ཟེར་བླ་ཟེར་བ་ཞིག་ཡོད་རེད་ཟེར་ཡ་དེ་གཙོ་བོ་དེ་ཞིག་རེད། ཡང་མཚམས་མཚམས་མི་དེ་ཚོ་གི་གཤིན་པོ་མཐོང་སོང་དུས་འདི་མཐོང་གི་རེད་བླ། བླ་དེ་མཐོང་འདུག་གོ་རེད། དེ་བླ་དེ་ད་དེ་དང་འདྲ་བོ་ཡོད་ར། དེ་འདྲ་བླ་འཁྱམས་བླ་མཐོང་འདུག་གོ་ར། འོ་དེ་འདི་ལྷ་མ་སྲིན་རྣམས་ཏེ། གདུལ་བར་དཀའ་བའི་ཚོགས་དེ་རྣམས་ཀྱིས་ཀྱང་ཟེར། འདིར་གཞན་དག་གདུལ་དཀའ་བ་ཡིན་པ་དེ་རྣམས་ཀྱིས་ཀྱང་མདུན་ནས་བསྟོད་པར་ཟེར་ཡོད་རེད་ཟེར་བ་དེ། འགྲོ་བ་ཐམས་ཅད་ཀྱི་དོན་དུ་བླ་མ་ཡིན་པ་རྗེ་བཙུན་སྒྲོལ་མ་དེ་མཐོང་ཡོད་རེད་ཟེར་ནས་བླ་མར་གྱུར་པའོ། འགྲོ་བ་ཡོངས་རྫོགས་ཀྱི་བླ་མར་གྱུར་པ་རེད་དེ། སྡོམ་པ་ནི། མཚམས་ཚར་སྤྲེལ་གྱི་ཟ་དང་ཕལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཞེས་པ་སྟེ། མེ་འབར་ཟེར་མེ་འབར་ཟེར་མེ་འབར་བ་དེ་ལ་ཇི་ལྟར་མེ་འབར། ཤིན་ཏུ་འབར་བ་ཟེར་དཔེ་ཆེན་པོ་འབར་བའི་སྐད་ཆ་རེད་བ། དེ། མེ་འབར་ཤིན་ཏུ་འབར་བ་ཁྲོ་མོ་འཁྲུགས་ཤིང་འཁྲུགས་པ་བསྐོར་བསྟན་ཏེ་ལབ་པ། སྤྱིར་བཏང་དེང་སང་ང་ཚོའི་གི་མིའི་སྣང་བ་ལ། བྱང་ཆུབ་སེམས་དཔའ་ཟེར་བའི་གནས་སྐབས་སུ་ལ་དཔེ་ཞི་བ་དུལ་བ་བག་ཡོད་པ། དེ་ནས་རྩ་བ་ཉིད་ནས་ཁྲོ་བོ་གི་རྣམ་འགྱུར་མེད་མཁན་ཞིག་ལ་བསམ་བློ་བཏང་བསྡད་ཀྱི་འདུག་བ། ཁོ་བྱང་ཆུབ་སེམས་དཔའ་རེད་འདུག་དཔེ་མི་ལྷོད་ལྷོད་ཞི་བ་ཞིག་འདུག་ནི་རེད་འདུག་པས། དོན་དག་དངོས་གནས་ཟེར་དུས་དེ་བྱང་ཆུབ་སེམས་དཔའ་གི་ད་ནས་ཅག་ དེ་ཅག་བྱང་ཆུབ་སེམས་དཔའ་སོགས་ཀྱི་སྣང་དང་མཐོང་ཚོར་སོགས་ཅིག་སྐྱེ་གི་རེད་འདུག་མ་གཏོགས་པ་གི་བྱང་ཆུབ་སེམས་དཔའ་གི་དངོས་གནས་སྣང་ཚོར་དེ་ཅག་ཆ་ཚང་དེ་རེད་མི་འདུག་བ། བྱང་ཆུབ་སེམས་དཔའ་གི་སྣང་ཚོར་དེ་ཉིད་ནི་དེ་ནས་ད་ལྟ་ཅན་དེ་ར་སྤྱན་རས་གཟིགས་ཀྱི་རྟོགས་པ་ལ་ཡོད། གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར་ཡ་དེ་རེད་འདུག་ད་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར་དགོས་དུས་ཁ་ཤས་དེ་ནས་ཞི་བའི་འདུལ་དགོས་རེད། ཁ་ཤས་དྲག་པོའི་འདུལ་དགོས་རེད། ཁ་ཤས་དབང་གི་འདུལ་དགོས་རེད། ག་རེ་ཡིན་ནའི་དེ་སྣང་འགྲོ་བའི་སྐད་ཆ་རེད་འདུག་བ། དེ་འདི་དེ་ནས་མདོའི་ནང་ལོགས་ལ་ཡང་འདུག་དེ་ནས་གང་ཞི་བའི་འདུལ་བ་རྣམས་ལ་ནི་ཞི་བ་བསྟན་ཏོ། གང་དྲག་པོའི་འདུལ་བ་རྣམས་ལ་ནི་དྲག་པོ་བསྟན་ཏོ། ད་རེས་ཀྱེ་ད་བྱང་སེམས་སེམས་དཔའ་དེ་ཚོའི་སྤྱོད་པ་ལ་བལྟས་ལ་དེ་སྒྲོལ་མ་ཡང་དེ་རང་སྣང་འགྲོ་བ་རེད། དེ་འདི་མེ་འབར་ཤིན་ཏུ་འབར་བ་ཁྲོ་བོ་ཁྲོ་ཤུགས་ལྐོག་བསྟན་ཏེ་སྐུ་དེ་དེ་འདྲའི་བསྟན་དང་བསྟན་ཟེར། དེ་ནས་ཕཊ་དང་ཕཊ་སྤྲེལ་དང་ཕཊ་ཀྱི་སྔགས་སྒྲ་དེ་གཉིས་ཀ་དེ་གི་ཞག་ཁ་གི་དྲག་ལ་དང་ཟེར། སྔགས་སྒྲའི་ཕ་རོལ་ཟེར་མ་ཟེར་མཐོ་རྒྱབ་ཡོང་ངན་སྔགས་ཀྱི་ནུས་པ་དེ་ཚོ་ཟེར་སྦས་ཡོང་བ། དེའི་གི་སྔགས་ཡོང་བ་དེ་གི་ཟེར་མ་ལ་ར་ཟེར་མ་རྣམས་ཀྱི་འཁྲུལ་འཁོར་ཟེར་དེ་ཁོ་རང་ཚོའི་ཟེར་གྱི་ནི་ཟེར་ལ་ང་ཚོས་མནན་པ་ཟེར་ཡ་ཡོད། འཁྲུལ་འཁོར་མནན་པ་བྱ་ཡ་ཡོད། སྦྱིན་སྲེག་སློབ་ཡ་ཡོད། ཟོར་འཕེན་ཡ་ཡོད། དེ་རྒྱག་ཡ་ཡོད། ད་འདྲ་མི་འདྲ་གཉིས་དེ་ཟེར་ཡ་དེ་འཁྲུལ་འཁོར་རེད། འཁྲུལ་འཁོར་དང་སྔགས་ཀྱི་དེ་དེ་ཕ་རོལ་པོ་ནུས་པ་བཅོམ་ཟེར་ལ་སྔགས་འདྲ་མི་འདྲ་པ་མང་དུ་ཡ་དེ་སྟོབས་འཇོག་པ་དང་ནི། ཞབས་གཡས་བསྐུམ་གཡོན་རྒྱབ་བཏང་གིས་ཟེར་དེ་ནས་དེ་གི་ཁྲོ་མོ་གར་སྟབས་སྟོན་སྟངས་ཡིན་འདུག་བ། གདུག་པ་ཅན་ཟེར་གདུག་རྩུབ་སེམས་གདུག་རྩུབ་ཀྱིས་གནོད་བྱེད་མཁན་བློ་ཡོད་ནི་གི་དེ་ཅན་རྣམས་མནན་པ་ཚོར་གྱིས། དེ་ནས་མི་གཞན་དག་གི་གནོད་བྱེད་བཞག་པ་རིམས་ནད་ལ་སོགས་པ་ཐམས་ཅད་རྗེ་བཙུན་སྒྲོལ་མ་གི་ནུས་པ་གི་དེ་འདྲ་ཞིག་གི་རྣམ་འཕྲུལ་ལ་དེ་ནི་ཞི་བར་མཛད་ཡོད་རེད་སོ། ཞི་བར་མཛད་དོ། བརྒྱད་པ་ནི། ས་མཚར་ཏུ་རེའི་འཇིགས་པ་ཆེན་མོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཁྱོད་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཞེས་པ་སྟེ་ཟེར། ད་དྲག་པོའི་ལས་སྐད་ཆ་བཤད་པ་དེ་འདི་ནི་གསལ་པོ་དེ་ཡིན་འདུག་ཞེས་པ་དེ་ཏུ་རེའི་སྔགས་ཀྱིས་བསྐོར་ཟེར་འོ་དེ་དེ་གི་སྔགས་ཀྱི་ཏུ་རེའི་སྔགས་ཀྱིས་བསྐོར་བས། དེ་ནས་ཞལ་རས་ཁྲོ་གཉེར་དུ་ལྡན་པའི་ཞལ་ཞི་བ་ཙམ་མ་ཡིན་པ་ཁྲོ་གཉེར་ལྡན་པའི་འཇིགས་པ་ཆེན་པོས་བསྐོར་ཏེ་ནི། ད་ཆུང་ཆུང་ཐམས་ཅད་མ་ཟད་པར་བདུད་ཀྱི་དཔའ་བོ་དམག་དཔུང་ཆེན་པོ་དེ་ཚོ་ཡང་འབྱུང་གི་རེད། དམག་དཔུང་ཆེན་པོ་རྣམས་འཇོམས་པ་དང་ནི། དེ་ནས་མི་འདྲ་བོ་ཞིག་ཡིན་པ་ཡིན་ན་བསྟན་པ་ལ་སྡང་བ་སྤྱིར་དེ་ཕན་བདེ་འབྱུང་གནས་ད་དེ་བསྟན་པ་ལ་སྡང་བ་དང་ནི། ད་འདི་དེ་ནས་བསྟན་པ་ལ་སྡང་བ་དེ་ཉེས་པ་དྲག་ཤོས་དེ་རེད་ཟེར་ཨ། བསྟན་པ་ལ་སྡང་བ་དེ་ཉེས་པ་དྲག་ཤོས། ད་ཉེས་པ་དྲག་ཤོས་ཟེར་དུས་ང་ཚོའི་ཆོས་ལུགས་རེད། ང་ཚོའི་ཆོས་ལུགས་ལ་སྡང་གི་འདུག་དེ་ཁོ་ཉེས་པ་དྲག་ཤོས་རེད་ལབ་ཡ་དེ་ད་ཚང་མས་གཞན་པས་ལབ་དེ་རེད། དངོས་ཡོད་གནས་ཚུལ་ལ་བསྟན་པ་ལ་སྡང་བ་དེ་དེ་ནས་ཉེས་པ་དྲག་ཤོས་ཡིན་ཟེར་བ་དེ། དེ་ནས་ཕན་པ་དང་བདེ་བ་ཟེར་ཡ་དེ་དགེ་བ་ལ་བརྟེན་ནས་འབྱུང་འདུག་བ། ལས་དགེ་བ་ལ་བརྟེན་ནས། དེ་ནས་སྡུག་བསྔལ་ཟེར་ཡ་དེ་མི་དགེ་བ་ལ་བརྟེན་ནས་འབྱུང་གི་རེད། ད་དེ་རྒྱུ་འབྲས་ཀྱི་འགྲོ་སྟངས་རེད་གོ། ལས་ལ་འཇིག་རྟེན་སྣ་ཚོགས་སོང་ཟེར་ཡ་དེ་རེད། ད་ཚོ། ད་དེའི་གི་མི་དགེ་བ་སྤང་ཤེས་པ་དང་དགེ་བ་སྒྲུབ་ཤེས་པ་དེ་ག་རེ་ན་ནི་བླང་དོར་གྱི་གནས་བསྟན་ཡོད་ཟེར་ན་སངས་རྒྱས་ཀྱི་ཆོས་བསྟན་པ་ན་བསྟན་ཡོད་རེད། དེའི་གི་དེ་ནས་བླང་དོར་གྱི་གནས་ཤེས། དེའི་ནང་ནས་ལྷག་པར་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཤེས་ནས་དེ་ལམ་ལ་སྐྱེལ་ཞོག་ཡོང་བ་ཡིན་ན། དེ་འགྲོ་བ་ཐམས་ཅད་ཀྱི་དོན་སྒྲུབ་མཁན་རེད། ནམ་མཁའ་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་རེད་བ། འོ་དེ་དོན་སྒྲུབ་མཁན་ཡིན་ཏེ་དོན་དུ་བསྟན་པ་ཟེར་ཡ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ་འབྱུང་གནས་ཡིན་དུས་བསྟན་པ་ལ་རྨ་བཟོས་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དེ་ནི་གནོད་བྱེད་རེད་བ། ད་དེ་མེད་པ་བཟོས་རེད་བ། ད་མེད་པ་བཟོས་རེད་བ། ད་ད་ལྟ་ང་ཚོ་བོད་པ་གི་གཞོན་སྐྱེས་རྟོགས་སད་པ་ཡིན་ན་ཟེར་འདུག་གི་གྲྭ་ལོག་དང་གྲྭ་པ་ཡིན་ལ་མིན་དེ་ཚོའི་གི་ནི་བསྟན་པ་གི་ཕུང་འདུག་ཟེར་ཆེ་བཤད་བསྡད་འདུག་ད། ད་འཛམ་བུའི་གླིང་མི་གི་ནི་དུས་རབས་21་པ་དེ་སངས་རྒྱས་བསྟན་པས་སྐྱོབ་ཐུབ་ན་མ་གཏོགས་པ་གི་འཛམ་གླིང་སྣོད་བཅུད་གཉིས་ཀ་ཕུང་འགྲོ་ཡག་གི་ཉེན་ཁ་འདུག་ཟེར་ནས། ད་ཧ་ལས་ཡག་སྐད་རྒྱག་གོ་རོ། ཧ་ལས་ཡག་དེ་ནས་ཁ་ཚང་ཞིག་ཐེངས་གཅིག་བཤད་ཚར་རེད། ད་ལྟ་ང་ཚོ་ཡོང་ད་ཡོང་ཁ་ཟླ་བ་གཅིག་སྔོན་ཙམ་རེད། ཕ་རན་སི་གི་ཉམས་ཞིབ་བཟོས་པའི་གནས་སྐབས་སུ་ལས་ཆོས་ལུགས་མེད་མཁན་ད་ལས་ལྡོག་ཚུལ་མི་འདུག་ཟེར། དེ་ཡིན་དུས་ཆོས་ལུགས་དགོས་ཀྱི་འདུག་ཟེར། ཆོས་ལུགས་ནང་ནས་ཡག་ཤོས་དེ་ནང་པ་སངས་རྒྱས་པའི་ཆོས་ལུགས་རེད། ད་དེ་སློབ་སྦྱོང་སྤྲད་ཐུབ་ཡ་ད་དཔེ་གལ་ཆེན་པོ་རེད་ཟེར། ཉམས་ཞིབ་ཟེར་ནས་འབྲས་བུ་གཏོང་རེད་ད། ད་དེ་ག་ཚོད་སྐད་ཆ་མ་རེད། ཁ་སང་དེ་ཉི་མ་ཁ་ཤས་མ་གཏོགས་སོང་ཡོད་མ་རེད། ད་ང་ཚོ་འདི་སླེབས་ཟེར་ཏེ། རྒྱ་གར་གི་དེ་ནི་སྲིད་གཞུང་གི་ངོས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་ནས་སྐྱེས་ཟེར་ནས་དུས་ཆེན་30་ལ་དེ་ནས་མཛད་སྒོ་གཞུང་གུང་ཁྲན་གྱི་མཛད་སྒོ་བཟུང་བ་ཐེངས་དང་པོ་བཟུང་སོང་བ། ད་ལྟ་རྒྱ་གར་གྱི་སྲིད་བློན་དེ་མོ་དི་ཟེར་དེ་དེ་ཧིན་དུ་རེད། ཧིན་དུ་ཆོས་ལུགས་ལ་ཧ་ལས་ཡག་ཞེན་ཁ་ཆེན་པོ་ཡོད་རེད། ཁོས་བཤད་གི་འདུག་བ། ཨེ་ཤ་ཡ་གླིང་དེ་དུས་རབས་21་པ་དེ་ཨེ་ཤ་ཡ་གི་དུས་རབས་རེད་ཟེར། ཨེ་ཤ་ཡ་གི་ཡན་གི་དུས་རབས་དེ་དེ་ནས་འཛམ་བུ་གླིང་དེ་ནས་ངོམ་ཐུབ་པ་ཞིག་ཟེར་ན་ནང་པ་སངས་རྒྱས་པའི་ཆོས་འདི་བརྒྱུད་ནས་ངོམ་ཐུབ་གི་རེད་མ་གཏོགས་འདི་མེད་པའི་སྒོ་ནས་རྩ་བ་ཉིད་ནས་ཟེར་ཡག་མི་འདུག་དེ་ཡིན་དུས་ཏན་ཏན་ང་ཚོས་བདག་ཡག་པོ་རྒྱག་ནས་གོམ་པ་དྲང་པོ་ཟེར་དགོས་འདུག་ཟེར་དོ། ཆབ་སྲིད་མི་སྣ་དང་ཚན་རིག་པ་དེ་ཚོས་དེ་འདྲ་མཐོང་བསྡད་ཡོད་རེད། ཡིན་ནའི་ང་ཚོའི་རྟོགས་སད་པ་དེ་ཚོ་ཁོ་རང་ཁ་ལག་ཐོབ་པ་མ་རེད། ཁོ་རང་ལ་རོགས་པ་རྡོག་པོ་བྱེད་ག་ཐོབ་པ་མ་རེད། དེ་ཚོས་ང་ནི་ཡང་ཅིག་རྡོ་བ་འདྲ་བོ་ཞིག་ལ་མཐོང་དེ་འདྲ་རེད་འདུག་བ། དེ་རེད། དེ་འདུག་དེ་བསྟན་པ་ལ་དེ་དང་དེ་བཤད། ད་ད་ནང་བཞིན་ད་དེ་བཤད་དེ་ཉེས་པ་ཆེ་བ་རེད། བསྟན་པ་ལྟ་བ་ཅིག་ ད་དེ་མ་གཏོགས་ད་ང་ཤོག་སྐད་ཆ་མ་རེད། ད་དེ་སེམས་ཅན་ལ་འཚེ་བ་ཟེར། སེམས་ཅན་ལ་གནོད་བྱེད་མཁན་དེ་ཚོ་ཐམས་ཅད་ཡང་དྲག་པོའི་ལས་ཀྱི་སྒོ་ནས་དགྲ་ར་དང་དམ་ཉམས་ཟེར་ཡ་སྐོར་རེད། དེ་ལྷག་པར་དུ་སྒྲུབ་པ་པོ་ལ་བར་དུ་གཅོད་པ། སྒྲུབ་པ་པོ་ལ་བར་དུ་གཅོད་པ་ཟེར་ཡ་དེ་སྲོག་བཅད་ནས་རང་དོན་འདྲ་བོ་ཞིག་ཡོད་རེད་བ། དེ་རེད་དེ། ཡིན་ན་ཡང་གང་རེད་ཟེར་དུས་རྗེ་བཙུན་མི་ལས་བཤད་ཡ་དེ་རེད་བ་ད། དེ་ནས་ཁྱོད་རང་ཚོ་ཉམས་ལེན་ཡག་པོ་གྱིས། དེ་མ་གཏོགས་པ་གི་སེམས་ཅན་གྱི་དོན་ཟིན་འདུག་ཟེར་ནས་དེ་ནས་མི་ཚེ་སྟོང་ཟད་ལ་མ་བཏང་། མ་བཏང་། ད་ལྟ་གནས་སྐབས་སུ་ལ་སེམས་ཅན་གྱི་དོན་ཟིན་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་རང་ལ་ནུས་པ་ཡོད་མ་རེད། ཁྱོད་རང་ཚོ་སྒྲུབ་པ་ཉམས་ལེན་བྱས་ནས་སོ་སོའི་ལུས་ངག་ཡིད་ལ་ནུས་པ་ཡོད་པ་ཞིག་སླེབས་པ་ཡིན་ན། སེམས་ཅན་ཟད་འགྲོ་གི་མ་རེད། སེམས་ཅན་དུས་ཚོད་རྫོགས་འགྲོ་གི་མ་རེད། དེ་ཡིན་དུས་དེ་ནི་སྒྲུབ་པ་ཉམས་ལེན་ཡག་པོ་བྱས་ནས་སེམས་ཅན་གྱི་དོན་ཟེར་ལབ་ནས་ཁོང་བསྡད་འགྲོ་བ། ང་ཚོ་ལ་ཞལ་ཆེམས་ག་རེ་ཞོག་ཡག་ཡོད་ཟེར་དུས་ཞལ་ཆེམས་བཞག་ནས་དེ་གསུངས་འདུག་བ། མི་ལ་རྣམ་ཐར་ནང་དུ་འདུག་བ། དེ་རེད། ད་དེ་ཡིན་དུས་ད་དེ་འདྲ་ཟེར་ནས་སེམས་ཅན་གྱི་དོན་ལ་བརྩོན་ཟེར་འགྲོ་བ་ཡིན་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་ཆགས་འདུག་ར། ཐེག་པ་ཆེན་པོ་གང་ཟག་རེད་བ། དེ་ལ་བར་ཆད་བཟོས་ཡོང་བ་ཡིན་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བར་ཆད་བཟོས་འགྲོ། འོ་དེ་གི་སྒྲུབ་པ་པོ་ལ་བར་དུ་གཅོད་པ་ཟེར།